ད་དེ་ནས་ནང་པའི་བྱས་པ་ཡིན་ན་ད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་པའི་སྐབས་ལ་ད་ང་ཚོས་ཀྱི་ཅིག་ག་ཚོད་ད་སྡུག་བསྔལ་གྱི་རྩ་བ་དེ་མ་རིག་པ་དེ་ཡིན་པ་ཙང་མ་རིག་པ་སེལ་བ་ལ། མ་རིག་པ་ཟེར་དེ་ཨ་ནི་ཡུལ་ལ་བརྟེན་པའི་མ་རིག་པ་དང་ཡུལ་ཅན་ལ་བརྟེན་པའི་མ་རིག་པ། མ་རིག་པ་གཉིས་བཞག་ནས་དེ་གཉིས་སེལ་དགོས་རེད། ཨ་ནི་སོ་ལ་ཨ་རེ་དང་པོ་དེ་ལ་ཡང་ཅིག་དང་པོ་དེ་ལ་དྲི་བ་ཞིག་བཏང་བ་ཡིན་ན། ཨ་ནི་ང་རང་ཚོ་ད་སྡུག་བསྔལ་འདོད་ཀྱི་མི་འདུག་བ། སྡུག་བསྔལ་འདོད་ཀྱི་མི་འདུག་ན་ཨ་ནི་སྡུག་བསྔལ་བས་གཏན་དུ་མེད་པ་ཆགས་ཡ་ཡོད་རེད་པས། ད་དྲི་བ་དེ་བཏང་པའི་སྐབས་ལ། ད་དངོས་ཁམས་ཚན་རིག་གིས་ད་སྡུག་བསྔལ་གཏན་དུ་བྲལ་ཡོད་རེད་དེ་ཡོད་མ་རེད་དེ་ཚོ་ལག་པ་འོག་ཆགས་མ་རེད། དེ་ག་ད་ཡིན་ཅིག་ག་སུ་རེད། དངོས་ཁམས་ཚན་རིག་གི་ད་ག་ད་ཡིན་གཟུགས་ཅན་གྱི་དངོས་པོ། གཟུགས་ཅན་གྱི་དངོས་པོའི་ཁོ་རང་གི་གྲུབ་གཞི་གི་གནས་སྟངས་ག་རེ་དེ་དཔྱད་པ་བྱས་པ་རེད་མ་གཏོགས་ཨ་ནི་སྡུག་བསྔལ་བྲལ་ཡོད་རེད་ཡོད་མ་རེད་ཟེར་གྱི་འདུག་ད་དེ་ཚན་རིག་པ་ཁོ་རང་སོ་སོ་རང་གི་ཨ་ནི་ཅིག་དོ་སྣང་ཆེ་ཆུང་དང་ཨ་ནི་སེམས་ག་ཚོད་ད་ང་ཚོ་ཅིག་ག་ཚོད་འགྲོ་བ་སྤྱི་ལ། ཨ་ནི་ཅིག་ག་ཚོད་དེ་འགྲོ་བ་གཅིག་གི་བདེ་སྡུག་ལ་བསམ་བློ་བཏང་གི་ད་དེ་འདྲའི་ད་དཔེར་ན་ཨ་ནི་སང་འགྲོ་དེ་འདྲའི་ཏོག་ཙམ་ཡོང་གི་རེད་བ། དེ་རེད་མ་གཞི་ཚན་རིག་དངོས་པོའི་གནས་ལུགས་ག་རེ་རེད་ཟེར་ན་གཟུགས་ཅན་གྱི་གནས་ཚུལ་ག་རེ་ད་ག་རང་དཔྱད་པ་བྱས་པ་མ་གཏོགས་བྱེད་ཀྱི་ཡོད་མ་རེད། ད་འདིའི་ཐོག་ལ་གསུང་མཁན་དེ་ལ་ཨ་ནི་ཆཱལ་སི་ཌར་ཝིན་གྱིས་ཅིག་གསུངས་ཡོད་རེད། ཆཱལ་སི་ཌར་ཝིན་གྱིས་སྲོག་ཆགས་ཀྱི་བྱུང་རིམ་གསུངས་བྱས། Evolutionary Theory ཞུ་རེད་བ། སྲོག་ཆགས་ཀྱི་བྱུང་རིམ་གསུངས་ནས། ད་དེའི་སྲོག་ཆགས་བྱུང་རིམ་གསུངས་པའི་གསུང་མཁན་དེ་ཁོ་རང་གིས་ཆཱལ་སི་ཌར་ཝིན་གྱིས་འདི་གསུངས་འདུག་བ། ད་ང་རང་ཚོ་ལ་དཔེ་དེ་ཁོ་རང་གིས་དངོས་སུ་གཞན་གཞན་པ་དཔེ་དེ་འདྲའི་གསལ་པོ་དེ་འདྲ་གསུངས་ཡོད་མ་རེད། ད་གང་ལྟར་ཁོ་རང་གསུངས་བཞག་ཚུར་དོགས་སྒྲུབ་བརྒྱབ་པ་ཡིན་ན། ཨ་ནི་ང་རང་ཚོ་ག་ཚོད་འགྲོ་བ་མི་ཞིག་ཡིན་པའི་ཆ་ནས་སྡུག་བསྔལ་ལས་གཏན་དུ་ཐར་བ་ཞིག་དང་བདེ་བ་དཔེ་མཐར་ཐུག་འགྲུབ་པའི་ཟེར་གྱི་ཡོད་མ་རེད། རྒྱུ་མཚན་ག་རེ་ལབ་ཀྱི་ཡིན་ན། ཨ་ནི་ཅིག་ང་རང་སྲོག་ཆགས་ཀྱི་བྱུང་རིམ་བལྟས་པ་ཡིན་ན་ང་རང་ཚོར་ད་ད་ལྟ་ཅིག་ག་ཚོད་རེད། བསམ་བློའི་ཨ་ནི་ཅིག་དེ་བསམ་བློའི་གི་བློ་ཡི་འཁྱེར་སོ། ད་བློ་ཡི་འཁྱེར་སོའི་ནང་བྱས་ཡོང་དུས་ཨི་མོ་ཤན་ཟེར་བ་ད། བློ་ཡི་འཁྱེར་སོ། འོ་ད་བློ་ཡི་འཁྱེར་སོའི་ནང་བྱས་ཡོང་དུས་ཨ་ནི་ཆགས་པ་དང་སྡང་བ་དང་འཇིགས་པ་དང་འཇིགས་སྐྲག་འོ་དེ་ཚོ་ཡོང་གི་ཡོད་རེད། དེ་ཚོ་ཡོང་ཡ་དེ་དཔེ་ཐོག་ཅིག་གློ་བུར་དུ་ཡོང་ཤག་དེ་འདྲ་གང་ཡང་མ་རེད། ད་དེ་དཔེར་ན་སྲོག་ཆགས་བྱུང་རིམ་བྱས་པ་ཡིན་ན་ཨ་ནི་འཛམ་བུ་གླིང་ཆགས་སྟངས་རུ་བྱས་པ་ཡིན་ནའི། འཛམ་བུ་གླིང་འཇིག་རྟེན་ཡོངས་རྫོགས་དེ་ད་ད་ལྟ་དངོས་ཁམས་ཚན་རིག་ཐོག་ནས་བྱས་པ་ཡིན་ན་འཇིག་རྟེན་ཡོངས་རྫོགས་ཆགས་ཡ་དེ་ལོ་ཐེར་འབུམ་15་ད་14་ནས་15བར་དུ་ཆགས་པ་ཟེར་གྱི་འདུག་བ། བྱུང་ཡས་འདི་ད་ནི་འཐོར་གས་ཆེན་པོ་ཟེར་ནས་བིག་བེང་བྱས་ནས། དེ་ནས་ཨ་ནི་བིག་བེང་བྱུང་ཡས་ཀྱི་རྩོམ་གཞི་འདྲ་བོ་དེ་ད་ད་ངས་འདི་ཏོག་ཙམ་དུས་ཚོད་ལྕོགས་པ་ངས་ཞིག་ཞུ་གི་ཡིན། ད་རྩོམ་གཞི་འདྲ་བོ་བྱས་ཡོང་དུས་རྩོམ་གཞི་འདྲ་བོ་སིང་གུ་ལ་རི་ཊི་ཟེར་གྱི་འདུག་བ། སིང་གུ་ལ་རི་ཊི་ཟེར་ནས་ད་འདི་ནང་ལོགས་ལ་ག་ནི་ཁོ་རང་གི་དངོས་པོའི་གི་ཅིག་ག་ཚོད་རེད་ད། ཅིག་རང་བཞིན་སྙིང་པོ་འདྲ་བོ་དེ་ཕ་གི་སིང་གུ་ལ་རི་ཊི་ཟེར་ནས་སྙིང་པོ་བརྗོད་པ་རེད། སྙིང་པོ་ད་ནི་ད་ཐོག་དེ་དེ་ནང་ལ་དྲོད་དང་ག་རེ་ཡིན་པ་ནི་དེ་གི་ནུས་པ་དེ་ང་ཚོ་མ་ཟེར་ན་འཁྱེར་མ་ཐུབ་ན་ནི་ཁོ་པ་འཐོར་འགྲོ་རེད། ད་འཐོར་གས་ཆེན་པོ་ཟེར་བིག་བེང་ཟེར་གྱི་འདུག་བ། འོ་འདུག་བྱས་ནས་ད་དེ་འཐོར་གས་དེ་བྱུང་ནས་ད་ལོ་དུས་ཚོད་བྱས་པ་ན་དུས་ཚོད་ད་ལོ་ཐེར་འབུམ་14་15བར་བརྩིས་འདུག་བ། དངོས་ཁམས་ཚན་རིག་པས། 15 billion years དུ་དེ་འདྲ་བརྩིས་འདུག་བ། ད་དེ་ནས་ཨ་ནི་དེ་གི་ཆ་ཤས་དེ་ལ་ད་ད་ནི་དེ་འོ་མའི་སྐར་ཚོགས་ཟེར་ནས་ Milky Way Galaxy འོ་མའི་སྐར་ཚོགས། འོ་འདི་ད་དེ་གི་ཆ་ཤས་གཅིག་བྱས། འོ་མའི་སྐར་ཚོགས་དེ་ཡང་ཡང་བསྐྱར་དེ་ཡང་འཐོར་བྱས། སྐར་ཚོགས་ཀྱི་གྲུབ་གཞི་ཨ་མ་ཅིག་ཡོད་རེད་བ། དེ་ཡང་འཐོར་བྱས་ནས་འོ་མའི་སྐར་ཚོགས་ཡོངས་སུ་རྫོགས་པ་དེ་གྲུབ། ད་དེ་ནས་དེ་གི་ཆ་ཤས་དེ་ལ་ད་ལྟ་ང་རང་ཚོ་ཉི་མ་དེ་བྱས། ད་ཉི་མ་དེ་འཐོར་ནས་ཨ་ནི་ད་ལྟ་ཉི་མའི་གི་ཉི་ཁྱིམ་ཟེར་བ་ད་སོ་ལར་སིས་ཊེམ་ཉི་ཁྱིམ་དེ། ད་ཉི་ཁྱིམ་དེ་བྱུང་ནས་འདུག་སེ་བལྟས་པ་ན་ཕལ་ཆེར་ལོ་ཐེར་འབུམ་བཞི་དང་ཨ་ནི་ཚེག་དྲུག་རུ་བརྩིས་འདུག་བ། ཐེར་འབུམ་བཞི་དང་ཕྱེད་ཀ་ལྷག་བརྩིས་འདུག་བ། ད་ཉི་ཁྱིམ་དེ་བྱུང་ནས་ད་འདིའི་ནང་ལོགས་ལ་ཆ་ཤས་དེ་ང་ཚོ་འཛམ་བུ་གླིང་བྱུང་བསྡད་ཡོད་རེད་བ། ད་འཛམ་བུ་གླིང་འདི་ནང་ནས་རིམ་པས་རིམ་པས་འཛམ་བུ་གླིང་འདི་ད་ག་ནང་ཡིན་མ་འཐོར་བའི་སྐབས་ད་ཚ་བོ་ཞུ་བྱས། འདི་ནས་རིམ་པས་རིམ་པས་བྱས་ནས་ཁོ་བསིལ་ཁུག་བྱས། ད་བསིལ་ཁུག་ནང་ཆུ་ཆགས་ནས། འདི་ཚན་རིག་ཤེས་འདུག་བ། བསིལ་ཁུག་ཆུ་ཆགས། ད་ཆུ་ཆགས་པ་དང་མཉམ་པོ་བྱས་ན་ནི་འདིའི་ནང་ལོགས་ད་སྲོག་ཆགས་དང་པོ་དེ་བྱུང་བ་རེད། ད་ག་ནང་ཡིན་སྐྱེ་རྡུལ་ཕྲ་གཟུགས། སྐྱེ་རྡུལ་ཕྲ་གཟུགས་གཅིག་གི་ཨ་ནི་རང་བཞིན་ཅན་གྱི་སྲོག་ཆགས་ད་ unicellular organism ཟེར་བ། འོ་དེ་འདྲའི་ཞིག་བྱུང་བ་རེད། ད་འདི་ད་ང་རང་ཚོའི་གི་མེས་པོ་དེ་ཡང་ཐལ་འགྲོ་བ་འདིར་ཐུག་འདུག་བ། ཚན་རིག་གི་ཐོག་ནས་བཤད་ཡོང་དུས་ཙམ་པ་ལ། འོ་འདིར་ཐུག་ནི་ཨ་ནི། ད་དེ་ནས་འདི་སྐྱེ་རྡུལ་ཕྲ་གཟུགས་འདི་ད་དེ་ནས་འགོ་བཙུགས་ནས་ད་ད་ལྟ་ཆཱལ་སི་ཌར་ཝིན་གསུང་བ་དེ་ལ་ང་རང་ཚོའི་ཆགས་པ་དང་སྡང་བ་དང་འཇིགས་པ་དང་དེ་འདྲའི་གི་ཨ་ནི་ཚོར་བའི་གི་ཀ་ཁོ་ང་ཚོའི་དེ་བློ་ཡི་ཨ་ནི་འཆར་སྒོ། བློ་ཡི་དཔེ་དེ་ད་ག་ན་ཡིན་བློ་ཡི་འཁྱེར་སོ། ཨི་མོ་ཤན་ཟེར་འདུག་བ། ད་བོད་སྐད་ནང་དེ་ཨི་མོ་ཤན་ཚིག་ཏག་ཏག་ཡོད་མ་རེད་ཟེར་གྱི་ཡོད་རེད། ད་ག་ན་ཡིན་དེ་འདྲའི་གི་བློ་ཡི་འཁྱེར་སོ་ཟེར་འདྲ། བློ་ཡི་འཁྱེར་སོ་དེ་འདྲའི་གི་ཨོ། ད་འདི་ཆགས་སྡང་འདིའི་རིགས་འདི་རིམ་པས་བྱུང་བ་རེད་མ་གཏོགས་གློ་བུར་དུ་ཧོབ་ཏེ་ཁ་ནས་བྱུང་བཞག་དེ་འདྲ་མ་རེད། རིམ་པས་བྱུང་ནས་ད་ཕ་གི་སྲོག་ཆགས་བྱུང་རིམ་གྱིས་སྲོག་ཆགས་བྱུང་མིན་ལ་བརྟེན་པའི་གི་ཨ་ནི་རིམ་པས་བྱས་ནས་ད་དེ་གི་ད་ལྟ་འདི་སུ་ག་ཞིག་གི་མྱོང་ཚོར་ཟེར་གྱི་འདུག་ཨི་མོ་ཤན་ཟེར་ཏེ། འོ་དེ་འདྲའི་ཨ་ནི་ཆགས་པ་དང་སྡང་བ་དང་འདི་གི་ད་ཞེས་པའི་གི་རིགས། འོ་དེ་འདྲ་ཡོང་བསྡད་དེ་འདུག་སེ་ཆགས་པ་རེད། བྱུང་རིམ་བྱས་པ་ཡིན་ན། ད་རིམ་པས་བྱས་བྱུང་བ་ཡིན་ཙང་ནི་དེ་ཁོ་རང་ཚོའི་དབྱིན་ཇིའི་ཚིག་ལ་བྱས་ན་ཨིན་སི་ཊིང་ཟེར་འདུག་ད་དེ་བར་དུ་རང་བཞིན་ལྷན་སྐྱེས་རེད། རང་བཞིན་ལྷན་སྐྱེས་ང་རང་ཚོ་སྐྱེས་ཡོང་དུས་ནི་རང་བཞིན་ལྷན་སྐྱེས་རེད་མ་གཏོགས། རིམ་པས་བྱས་ན་ང་རང་ཚོ་ཅིག་ག་ཚོད་རེད། ཅིག་སྐྱེས་ནས་སློབ་སྦྱོང་བྱས་བྱས་ནི་ཁོ་ག་ལེ་ཆགས་པ་སྐྱེས་དང་སྡང་བ་སྐྱེས་དང་འཇིགས་སྐྲག་སྐྱེས་དེ་འདྲ་མ་ན་ཁོ་རང་སྐྱེས་ཡོང་དུས་ནས་ང་རང་ཚོའི་གི་ལུས་པོ་དེ་ཕ་མ་ནས་ཨ་ནི་ཡར་མེས་པོ་ལ་ཡར་དེད་འགྲོ་ན། མེས་པོ་ཡར་དེད་འགྲོ་དེ་ཞུས་པ་ནང་བཞིན་ལོ་ཐེར་འབུམ་4འི་མཚམས་ཅིག་4 billion years ago ནས་ཨ་ནི་སྐྱེ་རྡུལ་ཕྲ་གཟུགས་ཡུ་ནི་སེ་ལུ་ལར་སྐྱེ་རྡུལ་ཕྲ་གཟུགས་གཅིག་ལས་གྲུབ་པའི་གི་ཨ་ནི་སྲོག་ཆགས་དེ་འདྲ་མང་ཆེ་རེད། ད་དེ་འདྲ་ལོ་ཐེར་འབུམ་བར་དུ་4འི་རིང་དེ་འདྲ་བས་ཁོ་རང་ནི་ང་རང་ཚོ་གི་ཅིག་ག་ཚོད་རེད་འགྱུར་བ་འགྲོ་ནས་ཨ་ནི་ད་དུང་གཞི་ནས་ད་དེ་ཤེས་པའི་གི་ག་ཚོད་རེད་དེ་ད་བློ་ཡི་འཆར་སྒོ་ཨི་མོ་ཤན་དེ་རིགས་དེ་འདུག་སེ་སླེབས་པ་རེད། ད་ཆགས་སྡང་དུས་ཀྱི་ཆགས་སྡང་གི་བཟོས་པའི་བློ་ཡི་འཆར་སྒོ་ཡོང་སྟངས་འདུག་སེ་སླེབས་པ་རེད། དེ་སླེབས་པ་ཡིན་ཙང་ད་དེ་མེད་པ་བཟོ་ཡ་ཡོད་མ་རེད། ཁོ་རང་བཞིན་ལྷན་སྐྱེས་ཡིན་པ་ཡིན་ཙང་ཁོ་མེད་པ་བཟོ་ཡ་ཡོད་མ་རེད་གཅིག་ཟེར་གྱི་འདུག་གཉིས་ནས་ཨ་ནི་དེ་ཚོ་ང་ཚོ་གི་འཚོ་ཐབས་ལ་དགོས་ཀྱི་ཡོད་རེད། ང་རང་གི་ཚོ་འགྲོ་བ་མི་གི་སྲོག་ཆགས་དེ་གནས་པའི་ཐབས་ལ་འདི་ཚོ་མེད་དུ་མི་རུང་བ་རེད། འོ་ད་འདི་ཚོ་མེད་ན་ཨ་ནི་ང་ཚོ་འགྲོ་བ་མིའི་སྲོག་ཆགས་འདི་རྩ་སྟོང་འགྲོ་གི་རེད་ཟེར་ནས་དེ་འདྲ་བཤད་ཀྱི་འདུག་བ། ད་སོང་ཙང་འདི་ཆཱར་སི་ཌར་ཝིན་གྱི་ཐོག་ནས་ད་ཚན་རིག་པ་རེད་བ། ད་ཚན་རིག་པ་སྐྱེ་དངོས་ཚན་རིག་པ་ཆཱར་སི་ཌར་ཝིན་ཁོ་རང་ད་དུས་རབས་གཞན་དུས་རབས་19་16་དེ་བ་རེད་འདུག་བ། 19 16 20་དེ་འདྲ་ཞིག་ནས་འོ་དེ་ད་ཁོང་གིས་བྱས་པའི་ད་གང་ལྟར་ཡིན་ང་རང་ཚོ་རྒྱུད་ལ་ཆགས་སྡང་དང་འཇིགས་སྐྲག་དང་དེ་ཚང་མ་ང་ཚོ་དགོས་ཀྱི་ཡོད་རེད། དེ་མེད་ན་ང་ཚོ་སྲོག་ཆགས་བ་གནས་ཐུབ། དཔེར་ན་ཆགས་པ་དེ་མེད་པ་ཡིན་ན་ང་རང་ཚོ་འདོད་པའི་གི་ང་ཁ་ལག་དེ་དགོས་ཀྱི་འདུག་ང་ཁང་པ་དགོས་ཀྱི་འདུག་ཟེར་འདོད་པ་དེ་འདོད་ཆགས་མེད་པ་ཡིན་ན་ཨ་ནི་སོ་སོའི་གི་འཚོ་བ་སྐྱེལ་ཡག་གི་མཐུན་རྐྱེན་དེ་འགྲོ་ཐུབ་མ་རེད། མཐུན་རྐྱེན་འགྲོ་ཐབས་བརྩོན་གྱི་མ་རེད། ཡང་དེ་ག་ཚོད་རེད། དེ་ཁོང་ཁྲོ་དང་དེ་མེད་སྡང་བ་དེ་མེད་པ་ཡིན་ན། ཨ་ནི་སོ་སོར་གནོད་པ་སྐྱེལ་མཁན་ཚུར་སླེབས་ཡོང་དུས་ཙམ་པར་གནོད་པ་སྐྱེལ་མཁན་མི་གིས་རྒྱག་གི་རྒྱག་ག་སླེབས་པ་དང་དེ་བྱས་ནི་དེར་ཕར་ཁ་གཏད་བཅག་ཡ་དང་འདི་བྱེད་ཀྱི་མ་རེད། དེ་མ་བྱས་ན་གཞན་གྱིས་སོ་སོ་དང་ཁ་ནས་ད་གང་ལྟར་ཡིན་ག་ཚོད་རེད་རྩ་མེད་བཏང་བྱེད་ཀྱི་རེད་བ། ཡང་འཇིགས་སྐྲག་ཟེར་དེ་ཕི་ཡར་ཟེར་བ། འཇིགས་སྐྲག་ཟེར་དེ་མེད་པ་ཡིན་ན་ཨ་ནི་ང་རང་ཚོ་འདི་བྱེད་ཐུབ་མ་རེད། ཅིག་དཔེར་ན་སྟག་དང་གཟིག་འདྲ་སླེབས་པ་ཡིན་ནའི་ང་ཚོ་འཇིགས་སྐྲག་མེད་པ་ནི་བྲོས་འགྲོ་མ་རེད། བྲོས་མ་འགྲོ་ན་ནི་ལམ་སང་ཁོ་རང་བསད་བྱས་ང་ཚོ་རི་ཁོ་རང་རྒྱུན་ཆད་འགྲོ་འདུག་བ་ཟེར་ནས་ཁོ་ཚོས་དེ་འདྲ་བཤད་ཀྱི་འདུག་བ། ཨའིན་སི་ཊན་འདི་ག་ཚོད་ད་ལྟ་དེ་ཆཱར་སི་ཌར་ཝིན་གྱིས་འདི་བཤད་རེད། ད་སྡོམ་དུ་བརྒྱབ་པ་ནི་དེའི་ཐོག་ནས་དེ་survival of the fittest ལབ་འདུག་བ། དེ་natural selection ཅིག་ལབ་འདུག་ཁོ་རང་གི་དེབ་ནང་བྱས་པ་ཡིན་ན་natural selection ཟེར་ནས་རང་བཞིན་གྱིས་ནི་ཅིག་འདེམས་སྒྲུག་ཟེར་ནས་ཞུ་རེད་འདུག་བ། འོ་དེའི་ཐོག་ནས་ད་ག་ན་ཡི་སེམས་ཀྱི་འཆར་སྒོ་དེ་འགྲེལ་བཤད་དེ་འདྲ་ཡོད་འདུག་ད་དེ་བྱས་པ་ན་ནི་ང་ཚོའི་སེམས་འདི་ལ་ད་གང་ལྟར་ཡིན་སྡུག་བསྔལ་གཏན་དུ་བྲལ་བ་དང་བདེ་བ་མཐར་ཐུག་སྒྲུབ་པའི་ཟེར་གཏན་ནས་ཡོད་མ་རེད་ཟེར་བ་དང་། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལས་ལྡོག་སྟེ་དེ་སྒྲུབ་ཡས་ཡོད་རེད། འོ་ད་དེ་འདྲའི་གི་ཨ་ནི་སེམས་ཀྱི་འཆར་སྒོ་ཆགས་སྡང་གིས་མཚོན་པའི་སེམས་ཀྱི་འཆར་སྒོ་དེ་རིགས་དེ་ཨ་ནི་ང་ཚོ་རང་བཞིན་ལྷན་སྐྱེས་རེད་པས་ཟེར་ན་ལྷན་སྐྱེས་རེད། ལྷན་སྐྱེས་རེད་དེ་ཡིན་ནའི་མེད་པ་བཟོ་ཡས་མེད་པ་མ་རེད། མེད་པ་བཟོ་ཡས་ཡོད་རེད་ཟེར་སངས་རྒྱས་བཅོམ་ལྡན་འདས། ད་འདི་ཡོད་པའི་གི་དཔང་རྟགས་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ཚང་མའི་རྒྱུད་ལ་སངས་རྒྱས་ཀྱི་རིགས་ཡོད་རེད་བཀའ་གནང་ནས། ད་འདི་ད་དངོས་གནས་དཔེ་མི་སྲིད་ཟབ་པོ་རེད་ཤག་ད་འདི་དེ་འདྲའི་གི་ཨ་ནི་ཅིག་ག་ཚོད་རེད། ཆགས་སྡང་གིས་མཚོན་པའི་ཨ་ནི་སེམས་ནང་ལ་སྡུག་བསྔལ་འདྲེན་མཁན་གྱི་སེམས་མ་ཞི་བ་བྱེད་མཁན་གྱི་ཆགས་སྡང་གིས་མཚོན་པའི་དེ་འདྲ་གི་རྣམ་རྟོག་དེ་རིགས་དེ་མེད་པ་ག་འདྲ་བཟོ་དགོས་རེད་ཟེར་ན་ད། ཅིག་སངས་རྒྱས་བཅོམ་ལྡན་འདས་ལ་བཀའ་འདྲི་ཞུ་བའི་སྐབས་ལ་ནི་ཡུལ་གྱི་གནས་ཚུལ་ཞིག་མ་རིག་པ་མེད་པ་བཟོ་དགོས་རེད། ཡུལ་གྱི་མ་རིག་པ་ཡུལ་ལ་བརྟེན་པའི་མ་རིག་པ་མེད་པ་བཟོ་དགོས་རེད། ཡུལ་ཅན་ལ་བརྟེན་པའི་མ་རིག་པ་མེད་པ་བཟོ་དགོས་རེད་ཟེར། ད་ཡུལ་ལ་བརྟེན་པའི་མ་རིག་པ་མེད་པ་བཟོ་དགོས་ཟེར་ནས་ལྟ་གྲུབ་གསུངས་ནས། ལྟ་གྲུབ་ཚད་མཐོ་པོ་ཞེ་པོ་ཅིག་གསུངས་བྱས་རྟེན་འབྲེལ་དང་སྟོང་པ་ཉིད་ལྟ་བ་དེ་བཀའ་གནང་། ཚན་རིག་ཐོག་ནས་བྱས་པ་ཡིན་ན་ནི་དེ་དང་ཕྱོགས་མཚུངས་པ་དེ་དངོས་ཁམས་ཚན་རིག་དེ་ཕི་སིག་སི། ད་ཕི་སིག་སི་དེ་དེ་སྔ་བྱས་པ་ཡིན་ན་དུས་རབས་19ནང་བྱས་17་18ལྟ་བུ་བྱས་པ་ཡིན་ན་ནིའུ་ཊོན་ཕི་སིག་སི་རེད་བ། ནིའུ་ཊོན་གྱི་དངོས་ཁམས་ཚན་རིག་དེ་རེད་བ། ད་དེ་ནས་དུས་རབས་19འི་མཇུག་མཚམས་དུས་རབས་20འི་ནང་ལ་ནི་ད་ལྟ་དེ་དངོས་ཁམས་ཚན་རིག་དང་གྲུབ་དོན་རུ་སྐད་གྲགས་ཆེ་རུ་ད་ལྟ་བུ་ཟབ་ཤོས་རུ་གཉིས་དེ་རེད། Quantum Physics ལབ་ནི་འོད་རྡུལ་ཕྲ་མོའི་གྲུབ་དོན་ཞེས་ནི་ངས་ནམ་རྒྱུན་དེ་འདྲ་ཞུ་ཡོད། འོད་རྡུལ་ཕྲ་མོའི་གྲུབ་དོན་Quantum Physics ཅིག་བྱས། ད་འདི་གསུང་མཁན་གཙོ་བོ་གསུང་མཁན་མང་པོ་ཡོད་རེད། དེ་ནང་གཙོ་བོ་དེ་ད་ནིལ་སི་བོར་དེ་གཙོ་བོ་རུ་ཆགས་བསྡད་ཡོད་རེད། ད་དེ་ནས་གྲུབ་དོན་གཉིས་པ་དེ་ལ་ཨ་ནི་ལྟོས་གྲུབ་ཀྱི་གྲུབ་དོན་ཞེས་ནས་Relativity Theory འདི་ཨ་ནི་ཨའིན་སི་ཊན་གསུངས་པ་རེད་བ། འོ་ད་འདི་ཨ་ནི་འདིར་བཞག་འདི་གཉིས་གཙོ་བོ་ཆགས་འདུག་ད་དེ་ནས་འདི་ག་ཚོད་རེད། ད་དེ་ད་དེ་གཙོ་ཆགས་ཡོད་ན། ད་དེ་དང་དངོས་དེ་དངོས་ཁམས་ཚན་རིག་གི་ད་ལྟ་དེ་འོལ་རྡུལ་ཕྲ་མོའི་གྲུབ་དོན། Quantum Physics དང་ཨ་ནི་ལྟོས་གྲུབ་ཀྱི་གྲུབ་དོན་དེ། Relativity Theorem དེ་དང་ནང་པའི་གི་ད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བའི་གི་རྟེན་འབྲེལ་གྱི་ལྟ་བ་གཉིས་བར་ཁྱད་པར་ག་རེ་ཡོད་རེད། ད་དེ་གཉིས་ཞེ་པོ་ཅིག་གི་ཕྱོགས་མཚུངས་པོ་ཡོད་རེད། ཧ་ལས་པའི་ཕྱོགས་མཚུངས་པོ་ཡོད་རེད། ད་དེའི་རྐྱེན་གྱིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་སྔ་ག་ཚོད་རེད། 2013་ཡིན་པ་ཡོད། 2013་14་ཅིག་ལ་ཨ་ནི་ད་ལྟ་རྒྱ་གར་ལྡི་ལིར་ཡོད་པའི་གི་སློབ་གཉེར་ཁང་ད་དེ་སྟེར་བ་དེ་ག་ཚོད་རེད། མཐོ་རིམ་སློབ་གཉེར་ཁང་དེ་Jawaharlal Nehru University གཙུག་ལག་སློབ་གཉེར་ཁང་ཆེན་པོ་Jawaharlal Nehru University དེ་དང་དེའི་ནང་ལ་ཡ་སྐྱབས་མགོན་རིན་པོ་ཆེ་གིས་དེ་ད་ལྟ་Quantum Physics དང་ནང་པའི་ལྟ་གྲུབ་ཀྱི་བར་དུ་ལ་ཡ་བགྲོ་གླེང་འདུག་སེ་ནས་ཚུགས་གནང་བྱས། ཨ་ནི་དེ་གོ་སྒྲིག་ཞུ་མཁན་ནང་ལོགས་ལ་གཙོ་བོ་དེ་རེད་བ། དེ་སློབ་གཉེར་ཁང་ཆེན་པོའི་ཨ་ནི་ཅིག་ད་ལྟ་དབུ་དགེ་དབུ་འཛིན་གཙོ་བོ་Vice Chancellor གི་ཐུགས་འགན་བཞེས་གནང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཕ་གིར་མཉམ་ཞུགས་གནང་བྱས། འོ་འདི་འདྲ་རེད། ད་དེ་བགྲོ་གླེང་དེ་འདྲ་མཚོན་པའི་དཔེ་མང་པོ་ཚུགས་གནང་གི་ཡོད་རེད། ཨ་ནི་ལྡི་ལི་བོད་ཁང་ནས་བྱས་པ་ཡིན་ནའི་ད་ལོ་རྟག་པར་ཞིག་ག་དུས་ཡིན་པའི་ལོ་ད་ལོ་ཆ་ཆེན་རེད། ལོ་ཆ་ཆེན་བྱས་ནས་དངོས་ཁམས་ཚན་རིག་ད་ལྟ་འོལ་རྡུལ་ཕྲ་མོའི་གྲུབ་དོན་Quantum Physics དང་འདི་ག་ནང་བཞིན་Relativity Theory ད་ལྟོས་གྲུབ་ཀྱི་གྲུབ་དོན་དེ་དང་ནང་པའི་གི་ལྟ་གྲུབ་ཐོག་ལ་ལོ་ཆ་ཆེན་ཚོགས་འདུ་དེ་ཚུགས་ཡོད་རེད། འོ་དེ་འདྲ་བྱས་ནས་ཚན་རིག་པ་སྐད་གྲགས་ཆེན་པོ་ཚོ་གདན་འདྲེན་ཞུས། ནང་པའི་མཁས་པ་ཚོ་གདན་འདྲེན་ཞུས་འདུག་བྱས་ན་ནི་བགྲོ་གླེང་ཞུ་ཡ་འོ་དེ་གནང་གི་ཡོད་རེད། འོ་དེ་དཔེ་མི་སྲིད་དེ་ཕྱོགས་མཐུན་པ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་ངས་འདིའི་ནང་ལོགས་ལེ་ཚན་ཁ་ཤས་ཤིག་བསྒྲུགས་བྱས་ངས་ཏོག་ཙམ་ཞུ་གི་ཡིན། ད་དེ་ཨ་ལས་དང་པོ་དེ་ལ་ད་ནང་པའི་གི་ད་ལྟ་རྟེན་འབྲེལ་གྱི་རྣམ་གཞག་དང་ཨ་ནི་ད་ལྟ་དེ་ག་ཚོད་Quantum Physics དེ་འོལ་རྡུལ་ཕྲ་མོའི་གྲུབ་དོན་དེ་གཉིས་ལ་ཨ་ལས་མཐུན་པའི་ཕྱོགས་བྱས་པ་ཡིན་ན་དེ་འདྲ་ཅིག་རེད་ཤག་གཉིས་ཀ་ལོ་དཔེ་མི་སྲིད་པའི་ཟབ་པོ་ཡོད་བསྡད་པ་ཞིག་ཡིན་པ་དེ་ཞེ་པོ་མཐུན་པོ་ཡོད་རེད། ད་ག་ནང་དངོས་གནས་ཚུལ་དཔྱད་པ་བྱེད་ཀྱི་ཡོད་པ་ཡིན་ཙང་དངོས་གནས་ཚུལ་ཆ་ནས་བྱས་པ་ཡིན་ན་དཔེ་མི་སྲིད་ཟབ་པོ་ཡོད་རེད་ཟེར་ནས། ད་ནིལ་སི་བོར་གྱིས་དེ་གསུངས་འདུག་བ། ནིལ་སི་བོར་ལབ་པ་ཡིན་ན་ད་ལྟ་Quantum Physics གསུང་མཁན་གཙོ་བོ་ཆགས་ཀྱི་ཡོད་རེད། ཁོ་རང་གིས་དེ་གསུངས་འདུག་བ། གལ་སྲིད་ཁྱེད་རང་གིས་ཨ་ནི་འོལ་རྡུལ་ཕྲ་མོའི་གྲུབ་དོན་སློབ་སྦྱོང་བྱས་ནས། གལ་སྲིད་ཁྱེད་རང་འདི་བད་ཁོ་རང་ནས་ཅིག་ག་ཚོད་རེད། ཡིད་མ་ཆེས་པའི་གི་ཚོར་བ་རུ་ཞིག་མ་སླེབས་པ་ཡིན་ན། དེ་དངོས་གནས་ཁོ་རང་ཡིད་མ་ཆེས་ཡ་གི་དེ་འདྲའི་གི་ཡ་མཚན་གྱི་ཚོར་བ་ཤུགས་ཆེན་པོ་ཞིག་མ་སླེབས་པ་ཡིན་ན་ཁྱེད་རང་འདི་དངོས་ཁམས་ཚན་རིག་ཤེས་མེད་པའི་རྟགས་རེད། ད་དོན་དག་རྡོག་རྡོག་དངོས་ཁམས་ཚན་རིག་ལྟ་བ་དེ་མགོ་ཚོས་ཡོང་དུས་ཙམ་པར་མི་དེ་བད་ཁོ་རང་ཡིད་མ་ཆེས་ནས། ཡིད་མ་ཆེས་ཀྱི་ཡ་མཚན་གྱི་ཚོར་བ་ཤུགས་དྲག་པོ་སྐྱེ་གི་ཡོད་ས་རེད་པ། ཨོ་ད་དེ་ཨ་ནི་དེ་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནང་པའི་ཕྱོགས་ནས་རྟེན་འབྲེལ་གྱི་རྣམ་གཞག་བྱས་པ་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་དང་པོ་ཉིད་ནས་དེ་གནས་མཆོག་རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་ནས་ཨ་ནི་ཞག་49འི་རིང་ལ་ཅིག་བཀའ་ཆོས་མ་གནང་བ་བྱས་བྱས་ཨ་ནི་འདུག་སེ་བཞུགས་གནང་ཡ་དེ་དེ་སྐབས་ལ་ཨ་ནི་ལྷ་ཡི་རྒྱལ་པོ་ཚངས་པ་དང་བརྒྱ་བྱིན་ཁོ་རང་ཚོ་མར་ཕེབས་བྱས་སངས་རྒྱས་བཅོམ་ལྡན་གསོལ་བ་བཏབ་གནང་ནས་ད་དེ་འདྲ་ཞིག་མ་ཞུ་རོགས་གནང་གསུངས། བཀའ་ཆོས་གནང་རོགས་གནང་། ཆོས་ཀྱི་རིམ་པ་ཆོས་འཁོར་ལོ་བསྐོར་རོགས་གནང་ཟེར་ནས་གསོལ་བ་བཏབ་པའི་སྐབས་ལ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། མི་སྨྲ་ནགས་ཀྱི་ནང་སུ་གནས་པར་བྱ། གསུངས་ནས། ཨ་ད་བར་བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད། སུ་ལ་བསྟན་ཀྱང་གོ་བར་མི་ནུས་པས། དེ་གོ་ཐུབ་མ་རེད། དཔེ་ཕྲ་མོ་བྱས་ནས་དེ་གོ་ཐུབ་མཁན་མི་གཡས་གཡོན་དེ་བར་མི་འདུག་ཟེར་ནས་འདི་བཀའ་གནང་གི་འདུག་བ། ཨ་ད་དེ་མི་གཉིས་ཀ་ལོ་དེ་འདྲས་ཀྱི་ཟབ་པོ་ཡོད་པ་དེ་ཕྱོགས་མཐུན་དེ་ཡོད་རེད། མཐུན་པ་གཅིག་དེ་རེད། ཨ་ལས་དང་པོ་དེ་ལ་འོ་དེ་ནས་ང་གཅིག་རེད་ཤག་ད་དེ་ནས་འདི་ད་གནད་འགག་གཅིག་དེ་ལ་ག་རེ་བྱས་པ་ཡིན་ན། ད་ཡང་མཐུན་པའི་ཕྱོགས་གཅིག་ག་རེ་ལབ་ཀྱི་ཡིན་ན། ཨ་ནི་ནང་པའི་གཞུང་ད་ཅི་གིན་གོང་དུ་ཞུས་པ་ནང་བཞིན་བྱས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ང་རང་ཚོ་སྡུག་བསྔལ་གྱི་རྩ་བ་དེ་མ་རིག་པ་རེད། མ་རིག་པ་ག་རེ་ཟེར་བ་ན། ཨ་ནི་དངོས་གནས་ཚུལ་ལ་ཆོས་ཐམས་ཅད་གཉིད་ལམ་ལྟ་བུ་ཅིག་རེད། གཉིད་ལམ་ལྟ་བུ་ཟེར་ན་ང་རང་ཚོའི་སེམས་ཡུལ་ཅན་གྱི་ཕར་བཟོས་བཞག་པ་ཞིག་མ་གཏོགས་ཡུལ་ཁོ་ན་གང་ཡང་ཡོད་མ་རེད། རྨི་ལམ་ལྟ་བུ་རེད་ཟེར་ནས། ད་ཡུལ་གྱི་ངོས་ནས་སྟོང་པ། བདེན་པར་གྲུབ་པས་སྟོང་པ། ད་དཔེ་ཆ་མཁྱེན་མཁན་ཚོ་ཡིན་པ་ཡིན་ན་ནི་བདེན་པར་གྲུབ་པས་སྟོང་པ་མཁྱེན་འགྲོ་རེད་པ། ཡུལ་ཁོ་ན་ཡོད་མ་རེད། གཉིད་ལམ་ནང་བཞིན་བྱས་ནས་ཕར་ང་རང་ཚོ་གི་ཅིག་ག་སོ་རེད། གཉིད་ལམ་ཤེས་པའི་གི་གཉིད་ཁུག་བྱས་ནས་ཤེས་པ་དེ་གི་དེ་གཉིད་ལམ་འདྲ་མ་རེད་བཟོས་པ་ནང་བཞིན་བྱས་ནས་དེ་འདྲ་ཞིག་བཟོས་བཞག་གི་ཡོད་རེད། དེ་འདྲ་ཞིག་མ་གཏོགས་ཡོད་མ་རེད་ཟེར་ནས། ད་དེ་འདྲ་ཞིག་མ་གཏོགས་ཡོད་མ་རེད་ཟེར་ནས་བཀའ་གནང་། ད་ཚུར་སོང་ཙང་ད་དེ་མ་གཏོགས་མེད། ད་ཡུལ་གྱི་ངོས་ནས་མེད་པ་ཡིན་ན་ཨ་ནི་ཆོས་ཐམས་ཅད་ཡུལ་ཅན་ངོས་ནས། ཡུལ་ཅན་ད་subjective ཟེར་བ། subject ཡུལ་ཅན་ངོས་ནས་ཕར་བཏགས་པ་ཅིག་མ་གཏོགས་ཡོད་མ་རེད་པས། འོ་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། འོ་ད་དེ་ད་ཡུལ་ཅན་ངོས་ནས་མ་གཏོགས་ཡུལ་ངོས་ནས་སྟོང་པ་སྟོང་རྐྱང་རེད། ཡུལ་ངོས་ནས་ བདེན་པ་གྲུབ་པ་གཏན་ནས་ཡོད་མ་རེད་ཟེར་སངས་རྒྱས་བཅོམ་ལྡན་འདས་བཀའ་གནང་ཡ་དེ་དང་ནང་པའི་གི་ལྟ་གྲུབ་ནས་བཀའ་གནང་ཡ་དེ་དང་། ཨ་ནི་ད་ལྟ་འོད་རྡུལ་ཕྲ་མོའི་གྲུབ་དོན་Quantum Physics་ནང་ལོགས་ལ་ད་ཡུལ་དང་ཡུལ་ཅན་གཉིས་ནང་ལོགས་ནས་ཨ་ནི་ཡུལ་དེ་ད་ཅིག་ག་ཚོད་རེད། ད་དེ་ཡུལ་100%ཡུལ་ཅན་ལ་མ་ལྟོས་པར་ཡུལ་གྱི་ངོས་ནས་ཨ་ནི་གྲུབ་བཞག་པའི་ཆོས་ཅིག་གཏན་ནས་ཡོད་མ་རེད། ཡུལ་ཅན་ལ་ལྟོས་པ་རེད། ད་ཧེ་སན་བර්ག་གིས་གསུངས་བཞག་པའི་ཧེ་སན་བර්ག་ད་ད་ལྟ་Quantum Physics་ནང་ལོགས་ནས་ཡང་ད་གསུང་མཁན་གལ་ཆེ་ཤོས་ཅིག་ཁོ་རང་ཆགས་ཀྱི་འདུག་ཨ། ཧེ་སན་བརག་ད་ག་ན་ཡིན་ཅིག་ག་ཚོད་རེད། ཡུལ་ཅན་ལ་ལྟོས་ནས་ཨ་ནི་ཡུལ་གྱི་གནས་ལུགས་འགྲེལ་བརྗོད་བྱེད་དགོས་རེད་མ་གཏོགས། ཡུལ་ཅན་ལ་ལྟོས་པ་མེད་པའི་100%ཡུལ་གྱི་ངོས་ནས་ཨ་ནི་གནས་ལུགས་དེ་རེད་ཟེར་གྱི་ཡོད་མ་རེད་ཟེར་ནས་དངོས་པོ་ཚན་རིག་འདི་བཤད་ཀྱི་ཡོད་རེད། ད་འདི་སྔོན་མ་བྱས་པ་ཡིན་ན། ད་ལྟ་ནིའུ་ཊོན་སྐབས་ལ་ཡིན་པ་ཡིན་ན་ད་དངོས་ཁམས་ཚན་རིག་མ་དར་གོང་ལ་ནིའུ་ཊོན་གྱི་ཚན་རིག་སྐབས་བྱས་པ་ཡིན་ན། དེ་ག་ནི་ཡུལ་ཅན་ལ་ལྟོས་ས་ཅི་གསུང་གི་ཡོད་མ་རེད། ཆོས་ཐམས་ཅད་ད་100%ཡུལ་ངོས་ནས་གྲུབ་པ་གཞི་བཞག་བྱས་མ་གཏོགས་ཡང་ཡུལ་ངོས་ནས་གྲུབ་པ་རེད་ཡུལ་ཅན་ངོས་ནས་ཡོད་མ་རེད་དེ་འདྲའི་དེ་ག་ཚོད་རེད། ཁ་གསལ་ནང་གསལ་ཞིག་ད་ཕྱི་གསལ་ནང་གསལ་ཞིག་ནས་ཁ་ནས་རྦད་དེ་གསལ་པོ་བཤད་པ་དེ་འདྲ་དུ་མ་རེད་དེ། ཡིན་ནའི་ཡུལ་ངོས་ནས་གྲུབ་པ་གཞི་བཞག་ད་ཡུལ་ཅན་ངོས་ནས་གྲུབ་པ་ལ་ནི་ཚན་རིག་ཁོ་ན་མ་རེད་ཟེར་དེ་འདྲའི་གི་མཚམས་ཤིག་སླེབས་བསྡད་ཡོད་དེའི་སྐབས་ལ། ད་དེ་རིང་དེ་ནས་འགྱུར་བ་འགྲོ་བྱས་ཨ་ནི་ཡུལ་ཅན་ལ་ལྟོས་ཀྱི་འདུག་ཟེར་ནས། འོ་ད་ཡུལ་ཅན་ལ་ལྟོས་ཀྱི་འདུག་100%ཡུལ་ངོས་ནས་མི་འདུག་ཟེར་ནས། དེའི་ད་ལྟ་འོད་རྡུལ་ཕྲ་མོའི་གྲུབ་དོན་Quantum Physics་། འོ་དེ་གསུང་གི་ཡོད་རེད། ད་དེ་ལ་བྱས་ཡོང་དུས་ཨ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་འདི་བཀའ་གནང་འདུག་ད་Quantum Physics་དེ་འོ་རེད། མ་གཞི་འདི་ང་ཚོ་མཁྱེན་དགོས་འདུག་སྔོན་མ་ད་ཕལ་ཆེར་ད་ལ་བྱས་ད་ལོ་ཕལ་ཆེར་50 60་གོང་ནས་ཡིན་གྱི་རེད། རྒྱལ་བ་རིན་པོ་ཆེ་དེ་ད་ལྟ་མི་མང་ལ་ཨ་ནི་ད་ལྟ་མགོན་པོ་ཀླུ་སྒྲུབ་ཀྱི་སྟོང་པ་ཉིད་ཀྱི་ལྟ་བ་དེ་མར་བཀའ་གནང་པའི་སྐབས་ལ་གསུང་ཆོས་ཤིག་གནང་པའི་སྐབས་ལ་དེའི་སྐབས་ལ་ཨ་ནི་རྒྱ་གར་གྱི་དངོས་ཁམས་ཚན་རིག་པ་Quantum Physics་སོགས་མཁས་པ་དེ་Professor Rajaraman་ཞུ་གི་འདུག་ཁོ་རང་གསན་ཞུས་ཡོད་ས་རེད་པ། ཨ་ནི་ཁོང་དེ་སྐྱབས་མགོན་རིན་པོ་ཆེ་བཀའ་ཆོས་གྲུབ་པ་དང་མཇུག་དེ་ལ་ནི་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་བཅར་ནས། ཨོ་ད་ཅི་ཁྱེད་རང་གིས་བར་དུ་མགོན་པོ་ཀླུ་སྒྲུབ་ཀྱི་ལྟ་བ་གསུངས་པ་རེད་ཟེར་ཏེ་དཔེ་ཁོ་ཡ་མཚན་པོ་རེད་པ། ད་ཚན་རིག་དེང་དུས་ཀྱི་ཚན་རིག་ནང་བྱས་པ་ཡིན་ན་འདི་Quantum Physics་ལ་ནི་འདི་ད་བར་ཁོ་རང་ནི་ཁ་སོ་ད་འགྲོ་བ་མི་གི་ཨ་ནི་ཅིག་གི་དམ་དུ་གསར་གཏོད། དེ་འདྲ་གི་གསར་གཏོད་ཨ་ནི་ལྟ་གྲུབ་ཟེར་བ་རེད་པས། འོ་གསར་གཏོད་ཀྱི་ལྟ་གྲུབ་གསར་པ་ཆགས་ཀྱི་ཡོད་རེད། ད་གསར་གཏོད་གསར་པ་རྙེད་ནས་ད་ལོ་100་ཙམ་མ་གཏོགས་འགྲོ་གི་ཡོད་མ་རེད། མགོན་པོ་ཀླུ་སྒྲུབ་སྔོན་མ་གསུངས་ཚར་འདུག་བ་ཟེར་ནས་ལོ་200་གོང་ནས་ལོ་2000་གོང་ནས་གསུངས་ཚར་འདུག་བ་ཟེར་ནས་ཁོ་རང་སྐྱབས་མགོན་རིན་པོ་ཆེ་དེ་འདྲ་ཞིག་ཞུས་སོང་ཟེར་སྐྱབས་མགོན་རིན་པོ་ཆེ་བཀའ་གནང་གི་འདུག་བ། འོ་དེ་བས་ཁོ་རང་ནས་དེ་ཡོད་རེད། དེ་ཅིག་གནད་འགག་ཆེན་པོ་ཞིག་ཡོད་རེད། དེ་དེ་འདྲའི་ཞིག་ད་གང་ལྟར་ཡིན་ཡུལ་ཅན་ལྟོས་དགོས་ཡོད་པ་ཞིག་ཡུལ་ཅན་ལྟོས་པ་མ་གཏོགས་ཡུལ་ངོས་ནས་གཏན་དུ་མི་འདུག་ཟེར། དེ་དང་དེ་འོད་རྡུལ་ཕྲ་མོའི་གྲུབ་དོན་དང་ནང་པའི་གི་ཨ་ནི་རྟེན་འབྲེལ་གྱི་ལྟ་བ་ཆོས་ཐམས་ཅད་རྨི་ལམ་ལྟ་བུར་ཆོས་ཐམས་ཅད་རྟོག་པས་བཏགས་པ་རེད་གསུངས་པ་ཡིན་ཏེ། ངས་ད་ཅི་ཞུས་པ་ནང་བཞིན་བྱས་ནས་ཨ་ནི་ག་ཚོད་སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། འོ་ད་གསེར་གྱི་ཁང་མཆོག་ཉེ་བར་འཁོར་ཉེ་བར་འཁོར་ཞུས་པའི་མདོ་ལས་སོ། མདོ་དང་གསུང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས། སྣ་ཚོགས་ཡིད་དགའ་མེ་ཏོག་ཁ་བྱེ་ཞིང་། གསེར་གྱི་ཁང་མཆོག་འབར་བ་ཡིད་འོང་བ། དེ་རྣམས་དེ་ལ་ཆེན་པོ་དགའ་མེད་དེ། དེ་དག་རྟོག་པའི་དབང་གིས་བཞག་པ་ཡིན་ཟེར་ནས་ཆོས་ཐམས་ཅད་རྟོག་པའི་དབང་གིས་བཞག་པ་རྨི་ལམ་ནང་བཞིན་གྱི་རྟོག་པས་བཞག་པ་རེད་མ་གཏོགས་ཡུལ་ངོས་ནས་ཡོད་མ་རེད་གསུངས་པས། ད་འདི་གཉིས་ཕྱོགས་མཚུངས་པོ་ཞེ་པོ་ཆགས་ཀྱི་ཡོད་རེད། ད་དེ་ནས་འདི་གཅིག་འགྲིག་པ་བྱས། ད་དེ་ནས་ཡང་འདི་གལ་ཆེན་པོ་ཅིག་རེད་ཤག་ད་དེ་ཆོས་དེ་ད་ལྟ་ཚན་རིག་གི་ཐོག་ནས་ཡང་དེ་འདྲའི་ཅིག་ཟེར་གྱི་འདུག་ད་དེ་ཡང་རྟེན་འབྲེལ་གྱི་རྣམ་གཞག་ཐོག་ནས་ཡང་ཚན་རིག་ད་ལྟ་དེ་ཟེར་གྱི་འདུག Quantum entanglement་ཅིག་ཟེར་གྱི་འདུག Quantum entanglement་ཟེར་གསུངས་པ་ལ་ཨ་ནི་ཅིག་དཔེར་ན་དེ་མོ་རྡུལ་electron་ཟེར་བ། མོ་རྡུལ་གཉིས་ཕར་ཁོ་རང་ནས་ཕར་ཅིག་ག་ཚོད་རེད། ཕ་གི་མེ་མདའ་མ་སོན་དེ་གི་ཕར་མོ་རྡུལ་ཕར་གཞུས་ནས་མོ་རྡུལ་གཉིས་དེ་ཕྱོགས་གཉིས་སུ་གྱེས་འགྲོ་བ་ཡིན་ན། ཨ་ནི་གཅིག་ཤར་ཕྱོགས་འགྲོ་གཅིག་གཡོན་ཕྱོགས་འགྲོ་ཡིན་དུས་དེ་གཉིས་བར་འབྲེལ་བ་ཡོད་རེད། ད་འབྲེལ་བ་དེ་ཕ་གི་བཙལ་ག་འགྲོ་ན་འབྲེལ་བ་གང་ཡང་མེད་དེ་ག་ཅིག་ལ་གཅིག་གིས་གཅིག་ལ་བརྟེན་བསྡད་པ་ཅིག་དེ་འདྲ་ཅིག་ཡོད་རེད། ད་རྟེན་དང་བརྟེན་ལུགས་དེ་ག་རེ་ཟེར་ང་རང་ཚོའི་དེ་སྔ་ཡིན་པས་ན་ནིའུ་ཊོན་གྱི་དངོས་ཁམས་ཚན་རིག་གཞི་བཞག་བྱས་པ་ཡིན་ན་འགྲེལ་བཤད་རྒྱག་མ་ཐུབ་ཡས་ཅིག་དེ་འདྲ་གསུང་གི་འདུག་བ། ད་ང་ཚོ་ཅིག་ནང་པའི་ཕྱོགས་ནས་བྱས་ཡོང་དུས་ད་ཅིག་ག་ཚོད་ཕར་རིག་ཚུར་རིག་བརྟེན་པ་ཟེར་འདྲ་བོ་དེ་འདྲས་དང་། འོ་འདི་ཨ་ནི་ཆེ་ཆུང་ལྟོས་པ་ཟེར་འདྲ་བོ་དེ་འདྲས་དང་། ད་དེ་ཡིན་གཅིག་མིན་གཅིག་དེ་བར་དུ་ཐུག་པ་རྒྱག་མཁན་འདྲ་བོ་ཅིག་ཐག་པ་འདྲ་བོ་ཞིག་དང་སྐུད་པ་འདྲ་བོ་འཁྱེར་དགོས་མ་རེད། འོ་དེ་འདྲས་ཀྱི་ད་དེ་རྟེན་འབྲེལ་ཟེར་དེ་དེ་འདྲ་ཅིག་ཡོད་རེད། ད་དེ་ཕྱོགས་མཚུངས་པོ་དེ་ཕྱོགས་མཚུངས་པོ་ཅིག་རེད་ཤག་ཨ་ནི་དེ་ལ་ད་ལྟ་ཅིག་ངས་དེ་ཞུས་པ་ནང་བཞིན་སྐྱབས་མགོན་རིན་པོ་ཆེ་གིས་དེ་འདྲས་ཀྱི་ག་རེ་ཚན་རིག་ཐོག་ནས་དེ་བཀའ་གནང་པའི་སྐབས་ལ་དེའང་ཡིན་པ་ཡིན་དེ་འདྲ་ཅིག་བཀའ་གནང་གི་འདུག་བ། ད་དེ་ང་ཚོ་ནང་པའི་གི་ད་ད་ལྟ་ལྟ་གྲུབ་ ཡུལ་ཅན་ལ་ལྟོས་པ་རེད། ཡུལ་ཅན་ལྟོས་སྟངས་དེ་ཨ་ནི་རིམ་པ་མང་པོ་གསུངས་ནས། ད་ཅིག་རྟག་གཅིག་རང་དབང་ཅན་གྱི་བདག་གིས་སྟོང་པ་རེད་པ། རྟག་གཅིག་རང་དབང་ཅན་གྱི་ཕ་གི་གང་ཡང་ཡོད་མ་རེད། ཨ་ནི་ཡུལ་ཅན་ལ་ལྟོས་པ་རེད་ཟེར་མཁན་ཅིག་བདག་ཟེར་ནས། ད་དེ་ནས་ཡང་རང་རྐྱ་ཐུབ་པའི་རྫས་སུ་གྲུབ་པས་སྟོང་པ་ཟེར་ནས་ཡང་རང་རྐྱ་ཐུབ་པའི་ཡང་དེ་ཅིག་ཡོད་མ་རེད། ཡང་ཡུལ་ཅན་ལ་ལྟོས་པ་རེད་ཟེར། ད་ཡང་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་ཟེར་ནས། ད་ཡང་སེམས་ཙམ་པའི་ལྟ་བ་ནང་བཞིན་བྱས་ནས། ད་ཆོས་ཐམས་ཅད་ནི་ཤེས་པའི་སྣང་ཆ་ཙམ་རེད་ཟེར་རུ་ཞིག་དང་། ཤེས་པའི་རང་བཞིན་རེད་ཟེར་རུ་ཞིག་དང་། ཤེས་པའི་བདག་ཉིད་ཙམ་དུ་གྲུབ་པ་རེད་ཟེར་རུ་ཞིག་དང་། ཡང་དེ་ག་ནང་བཞིན་ཨ་ནི་སེམས་དེ་དབུ་མ་རང་རྒྱུད་གསུངས་པ། དབུ་མ་ཐལ་འགྱུར་གསུངས་པ། ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད་གསུངས་ཤིང་། འོ་དེ་འདྲ་བྱས་ནས་ད་ཡུལ་ཅན་ལ་ལྟོས་ཚུལ་དེ་ནས་ཡང་རིམ་པ་ཕྲ་རགས་མང་པོ་བྱས་ནས་ཡོད་དེ་དུས། ད་ད་ལྟ་དངོས་ཁམས་ཟེར་མ་རེད་དེ། འོ་དངོས་ཁམས་ཟེར་འོད་རྡུལ་ཕྲ་མོའི་གྲུབ་དོན་ཀོན་ཊམ་ཕི་སིག་སི་ནས་ཨ་ནི་ཡུལ་ཅན་ལ་ལྟོས་པ་རེད་ཟེར་ལྟོས་སྟངས་འདི་ད་རིམ་པ་ག་པར་ཚུད་ཀྱི་འདུག་འོ་འདི་ང་ཚོས་ཉམས་ཞིབ་བྱེད་དགོས་པ་གལ་ཆེན་པོ་རེད་ཤག་ཟེར་སྐྱབས་མགོན་རིན་པོ་ཆེས་དེ་འདྲ་ཞིག་བཀའ་ཅིག་གནང་སོང་། ད་ནི་ངས་དྲན་ཚོད་བྱས་པ་ངས་ནོར་མེད་ན་སྐྱབས་མགོན་རིན་པོ་ཆེས་བཀའ་གནང་ཡ་ལ་ཕལ་ཆེར་སེམས་ཙམ་པའི་ཕྱོགས་དང་མཐུན་པོ་རེད་འདུག་ཨ་ཟེར་བ་དེ་འདྲ་ཞིག་བཀའ་ཅིག་གནང་སོང་། ད་འདི་ང་ཚོ་དངོས་གནས་ཚན་རིག་ཡས་ཏོག་ཙམ་རྒྱུས་མངའ་ཡོད་བསྡད་མཁན་ཅིག་དང་། ནང་པའི་ལྟ་གྲུབ་ལ་རྒྱུས་མངའ་ཡོད་བསྡད་མཁན་ཅིག་གིས་ཨ་ནི་ཏོག་ཙམ་དཔྱད་ཞིབ་བྱེད་དགོས་དེ་གལ་ཆེན་པོ་ཡིན་ས་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ཞེ་པོ་ཞེ་ས་མ་ཞུ་ན་ད་ཞེ་པོ་ཅིག་གིས་དཔྱད་ཞིབ་གནང་ནས་དེ་འདྲའི་བར་དུ་དེ་འདྲ་ཐུགས་ཞིབ་ཚ་པོ་བཀའ་གནང་གི་འདུག་བ། ཨ་ནི་སྐྱབས་མགོན་རིན་པོ་ཆེས་བཀའ་གནང་བའི་གི་ཚན་རིག་ཆ་དེ་ད་ཧ་ལས་པའི་རྦད་དེ་འདུག་བ། དེ་འདྲ་ག་ཚོད་རེད། འོ་ད་དེ་རྡུལ་ཕྲན་ག་ཚོད་རེད། ད་རྡུལ་གཅིག་སྟེང་ན་རྡུལ་སྙེད་སངས་རྒྱས་རྣམས་དེ་སངས་རྒྱས་རྣམས་ཟེར་རོ་ཅིག་ད་རྡུལ་གཅིག་གི་སྟེང་དུ་ཨ་ནི་འཇིག་རྟེན་ཡོངས་སུ་རྫོགས་པ་ཡོད་པ་ཟེར་ཅིག་ད་གང་ལྟར་universe in a single atom ཞེས་ཅིག་གི་ཕྱག་དེབ་དེ་ཡོད་རེད་པ། འོ་ད་ཕྱག་དེབ་དེའི་ནང་གཟིགས་པ་ཡིན་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་ད་ལྟ་དངོས་ཁམས་ཚན་རིག་དེའི་ནང་ལོགས་ནས་ཀོན་ཊམ་ཕི་སིག་སི་འོད་རྡུལ་ཕྲ་མོའི་གྲུབ་དོན་ཐོག་ལ་ཨ་ནི་སངས་རྒྱས་སྐྱབས་མགོན་ཆེ་ག་རེ་བཀའ་གནང་བཞག་རེ་ལེ་ཊི་བི་ཊི་ཐིའོ་རི་ལྟོས་གྲུབ་ཀྱི་གྲུབ་དོན་ཐོག་ནས་ཨའིན་སི་ཊན་གྱིས་གསུངས་བཞག་པའི་ལྟོས་གྲུབ་གྲུབ་དེ་དང་སྦྲགས་ནས་སངས་རྒྱས་སྐྱབས་མགོན་ཆེ་ག་རེ་བཀའ་གནང་བཞག་དེ་ཚང་མ་ང་ཚོ་སློབ་སྦྱོང་གནང་ཡ་འདུག་བ། འོ་འདི་གལ་ཆེན་པོ་གཅིག་རེད་ཤག་ད་དེ་ནས་ཨ་ནི་དེ་ནས་ད་ཅིག་འདི་ཅིག་ཡག་པོ་ཅིག་ཡོད་རེད། ཚན་རིག་དེང་དུས་ཚན་རིག་དེ་ནི་དངོས་ཁམས་ཚན་རིག་དེ་ནི་འོད་རྡུལ་ཕྲ་མོའི་གྲུབ་དོན་ཀོན་ཊམ་ཕི་སིག་སི་སོགས་བྱས་པ་ཡིན་ན། ད་འཇིག་རྟེན་དང་པོ་ཆགས་པའི་སྐབས་ལ། འཇིག་རྟེན་དང་པོ་ཆགས་པའི་སྐབས་ལ་ད་ཐོར་གས་ཆེན་པོ་ཟེར། ད་དེ་ནང་ལ་བིག་བེང་ཟེར་བ། ཐོར་གས་ཆེན་པོ། ད་ཚན་རིག་པ་ཁོ་རང་ནང་ལོགས་ལ་ད་ཚན་རིག་པ་རྩོད་མེད་ཡོངས་གྲགས་ཀྱི་ཚན་རིག་པ། དངོས་ཁམས་ཚན་རིག་པ་སྐད་གྲགས་ཆེན་པོ་དེ་འདྲའི་ཁོ་རང་ཚོ་ནང་ཁུལ་ལ་ཡང་འདོད་པ་མཐུན་གྱི་ཡོད་མ་རེད། འགའ་ཞིག་གིས་བྱས་པ་ཡིན་ན་ཨ་ནི་དེ་ཐོར་གས་ཆེན་པོ་དེ་འཇིག་རྟེན་གྱི་ཨ་ནི་ཐོག་མ་ཡིན་གསུངས་པ་རེད་ད། འཇིག་རྟེན་གྱི་ཐོག་མ་ཡིན། དེའི་གོང་ལ་ཨ་ནི་དུས་ཡོད་མ་རེད། ཨ་ནི་གོ་ས་ཟེར་དེ་ཡོད་མ་རེད། གོ་ས་ནི་སི་པེ་སི་ཟེར་བ། དེ་ད་གང་ལྟར་ཡིན། འཇིག་རྟེན་འཇིག་རྟེན་ཟེར་ག་ཅིག་མ་གཏོགས་དེའི་ནང་ལོགས་ལ་ད་གྲུབ་གཞི་རེད་བ། དེ་དུས་དང་གོ་ས་གཉིས་རེད་ཤག་དུས་དང་time and space དེ་གཉིས་རེད་ཤག་དེ་གཉིས་ཨ་ནི་དེའི་ཁ་ཚོད་དང་ཐོར་གས་ཆེན་པོའི་གོང་ལ་དེ་གཉིས་ཡོད་མ་རེད། འོ་ད་ཐོར་གས་ཆེན་པོ་ནས་བཟུང་ད་ནི་གཞི་ནས་འཇིག་རྟེན་ཆགས་པ་རེད་ཟེར་གཅིག་བྱས། ད་ཡང་དེ་ད་དེ་ཚན་རིག་པ་དངོས་ཁམས་ཚན་རིག་པའི་ནང་ལོགས་རིགས་གཅིག་འདི་གསུང་གི་འདུག་ཨ། རིགས་གཅིག་གིས་ཡང་འདི་མ་རེད། འདི་བྱས་ན་ད་འགྲིག་གི་ཁོ་རེ་ཡོད་མ་རེད། དཔེ་འདྲ་བོ་ཆ་བཞག་ན་ད་སི་ཊི་ཕན་ཧོ་ཀིང་སྐད་གྲགས་ཆེན་པོ་ཞིག་རེད་བ། ཁོ་རང་ནོ་བེལ་ད་ཡིན་དངོས་ཁམས་ཀྱི་ད་དངོས་ཁམས་ཚན་རིག་ཐོག་ལ་ནོ་བེལ་གཟེངས་རྟགས་ཐོབ་ཡོད་མ་རེད། ད་དངོས་གནས་བྱས་ན་ད་ནོ་བེལ་གཟེངས་རྟགས་ངེས་པར་ཐོབ་དགོས་ཡ་འདྲ་བོ་ཅིག་ཡོད་རེད་དེ། ཁོ་རང་ཐོབ་ཡོད་མ་རེད། ད་ཡང་ནོ་བེལ་གཟེངས་རྟགས་ཐོབ་པ་དེ་ལ་ཐོབ་པ་ནས་ཆ་རྐྱེན་མང་པོ་ཞིག་དགོས་ཀྱི་འདུག་བ། ཨ་ཅེ་ཁོ་རང་ཐོབ་ཡོད་མ་རེད། ཡིན་ན་ཁོ་རང་གིས་བྱས་ནས་གསུངས་པ་ད་འདི་ཁོ་རང་གིས་ཀྱི་འདིའི་གོང་ལ་ཡོད་རེད་ཟེར་ནས་གསལ་པོ་གསུངས་མི་འདུག་སྟེ། ཁོ་རང་གིས་ཨ་ནི་དེ་ལ་ཡང་དྲི་བ་ཞིག་བཏང་བཞག་བཞག་འདུག་བ། འོ་འདི་ཐོར་ཡས་དེ་འདིའི་སྐབས་ལ་དུས་ད་ལོ་ཐེར་འབུམ་15འི་སྐབས་ལ་གཞི་ནས་འཐོར་དགོས་ཡ་དེ་ག་རེ་བྱས། འདི་སྔོན་ལ་ག་ཅིག་མ་འཐོར། འདི་རྗེས་ལ་ག་ཅིག་མ་འཐོར་རེད་དྲི་བ་བཏང་གནང་གི་འདུག་བ་ཁོ་རང་གིས། འོ་དེ་འདྲ་ཞིག་རེད། ད་དེ་ནས་ནོ་བེལ་ད་ལྟ་དེ་དངོས་ཁམས་ཚན་རིག་གི་ཐོག་ནས་དངོས་ཁམས་ཚན་རིག་ཐོག་ལ་ནོ་བེལ་གཟེངས་རྟགས་བཞེས་མཁན་ནང་བྱས་པ་ཡིན་ན་ཨ་ནི་པྲོ་ཕེ་སར་རོ་ཇར་པེན་རོ་སི། ད་ལྟ་ཁོ་རང་ད་ལྟ་འཚོ་བཞུགས་ཡོད་རེད་བ། ཀེམ་བྷྲིཇ་ལ་འཚོ་བཞུགས་ཡོད་རེད། འཚོ་བཞུགས་རེད། པྲོ་ཕེ་སར་རོ་ཇར་པེན་རོ་སི་གིས་དེ་གསུངས་འདུག་བ། དབྱིན་ཇི་གི་དེ་རེད། ད་ཚན་རིག་པ་རེད། ཁོ་རང་གིས་བྱས་པ་ཡིན་ན་དེ་གོང་ལ་ངེས་པར་དུ་དགོས་རེད། དེའི་གོང་ལ་བད་ཁོ་རང་ནས་དེ་འདྲས་མེད་པ་ཡིན་ན་ཨ་ནི་རྒྱུ་མཚན་གང་ཞིག་མ་ཧོབ་ཏུ་འཐོར་རེད་བསམ་གྱི་ཡིན་ན་ཨ་ནི་དེ་དངོས་གནས་བྱེད་ཐུབ་ཡོད་མ་རེད་གསུངས་འདུག་བ། དེ་ངེས་པར་དུ་དེའི་གོང་ལ་ཅིག་དགོས་རེད། ཁོ་རང་གིས་གསུང་གི་ཡོད་རེད། ད་ཡང་དེ་དང་ཕྱོགས་མཚུངས་ད་ལྟ་པྲོ་ཕེ་སར་དེ་སློབ་དཔོན་ཆེན་པོ་མི་ཆིའོ་ཀ་ཀུ་ཞེས་ཞུ་ཡོད་རེད། ཁོ་རང་ཨ་མི་རི་ཀའི་ད་མི་སེར་རུ་ཅིག་རེད། མི་རིགས་བྱས་པ་ནི་ཕལ་ཆེར་ཇ་པ་ནིས་མི་རིགས་འདྲ་བོ་ཞིག་འདུག་བ། ཁོ་རང་ཡང་དངོས་ཁམས་ཚན་རིག་པ་ཞིག་འཛམ་བུ་གླིང་སྐད་གྲགས་ཆེན་པོ་ཞེ་པོ་ཅིག་རེད། ཁོ་རང་གིས་ད་གང་གསུངས་འདུག་བ། ད་བིག་བེང་གི་གོང་ལ་ག་རེ་ཡོད་རེད་ཟེར་བ་ན་ང་ཚོ་སུ་གང་ཅིག་ཤེས་ཐུབ་མ་རེད་ཟེར་གྱི། ད་དུས་ཚོད་ཡོད་དུས་ཁོ་རང་དེའི་གོང་ལ་ཅིག་ཡོད་དེ་ཡོད་རེད་ཟེར་བ་ཞིག་དེ་ཁོ་རང་ཞལ་བཞེས་གནང་གི་འདུག་བ། འོ་དེ་འདྲ་བྱས་ནས་ད་དེའི་གོང་ལ་ག་རེ་ཟེར་ཏེ་ད་དེ་ད་ག་འདྲ་ཡིན། ཨ་ལས་དེའི་གོང་ལ་ག་རེ་ཟེར་ན་ད་མཐུན་མ་མཐུན་ཡོང་གི་ཡོད་རེད། ད་ག་འདྲ་ཡང་ཡིན་ད་ད་ཐོར་གས་ཆེན་པོ་དེ་ཕལ་ཆེར་དངོས་ཁམས་ཚན་རིག་ཐོག་ནས་བྱས་པ་ན་ཨ་ནི་ རྩོད་པ་ཡོངས་གྲགས་ཤིག་ཡོད་རེད། ད་ཐུབ་པ་ཆེན་པོའི་གོང་ལ་སྔོན་ལ་ག་རེ་ཡོད་རེད་ཟེར་ན། ད་འདི་རྩོད་གཞི་ཅན་ཆགས་ཀྱི་ཡོད་རེད། མཐུན་པ་དང་མི་མཐུན་པ་གཉིས་འདོད་པ་མི་མཐུན་པ་ཡོང་གི་ཡོད་རེད། ད་འདི་ཐོར་གས་ཆེན་པོ་ཁོ་རང་རང་བིག་བེང་འདི་ཚང་མས་ཁས་ལེན་གྱི་ཡོད་རེད། ད་བིག་བེང་འདི་ཁས་ལེན་གྱི་ཡོད་པ་ཡིན་ཙང་འདི་ཐོར་གས་ཆེན་པོ་ཟེར་ཏེ། འཇིག་རྟེན་འདི་དང་པོ་ཚང་མ་ད་ལྟ་ང་རང་ཚོའི་འཇིག་རྟེན་མཐོང་བསྡད་པ་དེ་ཚང་མ་ལོ། དཔེར་ན་གཟའ་སྐར་དེ་ག་ཚང་མ་ལོ་ད་གྲམ་བསྡད་འདུག་པ། སྔོན་མ་སྐབས་ཅིག་ལ་ཚང་མ་མཉམ་དུ་ཡོད་རེད་བྱས་པ། ད་མཉམ་དུ་ཡོད་པ་དེ་ཡང་ད་ག་ཁོ་རང་ཚོ་མཉམ་དུ་ཡོད་བསྡད་པ་དེ་ད་ད་ལྟ་འདུག་བཞིན་ཁ་གྲམ་འགྲོ་རེད་ཟེར་ད་ག་བཤད་བྱས་པ་དེ་འདྲ་དེ་མ་རེད། ད་དེ་ད་ཚན་རིག་པས་ཞིབ་ཚགས་པོ་ཡོད་རེད། ཞིབ་ཚགས་དཔེར་ན་འདི་ཟེར་འདུག་པ། ཌོབ་ལར་གྱི་ཨ་ནི་འོད་ཀྱི་གྲུབ་དོན། Doppler's the red shift, Doppler's effect ལབ་འདུག་པ། ཨ་ནི་ཅིག་འོད་དམར་པོའི་ཕྱོགས་ལ་རྒྱུག་པའི་གི་ཨ་ནི་གྲུབ་དོན་ཟེར་ཞུ་ཡ་ད། འོ་འདི་གི་ཉམས་ཞིབ་དེ་གི་ཐོག་ནས་ཨ་ནི་རྩིས་རྒྱབ་བྱས། ད་ད་ལྟ་བར་དུ་གཟའ་སྐར་ཡོད་དེ་ག་འཐོར་ནས་ཡོད་པ་ཚང་མ་ལོ་སྔོན་མ་སྐབས་ཅིག་ལ་ཆ་ཚང་མཉམ་དུ་ཡོད་རེད་ཟེར་གྱི་ཡོད་རེད། ད་འདི་གི་ཨ་ནི་འཇིག་རྟེན་ཡོངས་རྫོགས་རེད་པས་ཟེར་གི་ད་འདི་ཚང་མ་མིག་མཐོང་ཡག་གི་འཇིག་རྟེན་དེ་རེད། མིག་མ་མཐོང་པའི་འཇིག་རྟེན་ད། འདི་གི་འཇིག་རྟེན་དེ་ཚོའི་གི་ཨ་ནི་འོད་དེ་ཚོ་གཟའ་སྐར་དེ་ཚོའི་འོད་དེ་ད་ང་ཚོའི་འཛམ་བུ་གླིང་ཚུར་སླེབས་ཐུབ་ཀྱི་ཡོད་མ་རེད་ཟེར་ནས། སླེབས་ཐུབ་ཀྱི་ཡོད་མ་རེད། སླེབས་ཐུབ་མེད་པ་ཡིན་ཙང་ཨ་ནི་ང་ཚོའི་བར་དུ་འཇིག་རྟེན་ཡོངས་རྫོགས་འདི་ལ་གྲུབ་པ་རེད་ཟེར་ན་ད་ཡང་འགྲིག་གི་ཡོད་མ་རེད། ད་གང་ལྟར་ཡིན་ན་མིག་མཐོང་ཡག་འཇིག་རྟེན་ཚོ་དེ་ལ་དེ་འོད་དུ་ག་ཚོད་རེད། ད་ཐོར་གས་ཆེན་པོ་བྱུང་བ་རེད་ཟེར་ན་ཨ་ནི་ཏག་ཏག་ཅིག་ཡོད་རེད། ད་སོང་ཙང་ད་ཐོར་གས་ཆེན་པོ་བྱུང་ཡག་གི་ཁོ་རང་གི་སྙིང་པོ་དེ་སིང་གུ་ལ་རི་ཊི་ཟེར་འདུག་པ། ད་སྙིང་པོ་དེ་ག་རེ་ཡོད་རེད། དེ་འགྲེལ་བཤད་ཡོད་དེ་དཔེ་དེ་ནང་པའི་ཆོས་དང་དཔེ་འགྲེལ་བརྗོད་དེ་མཐུན་པོ་ཅིག་མཐུན་པའི་ཕྱོགས་ཅིག་ཡོད་རེད། ཨ་ནི་ཡང་ཅིག་ད་མཐུན་པའི་ཕྱོགས་ཡོད་པ་བྱས། ཨ་ནི་མི་མཐུན་པ་རང་མ་རེད། ཡང་ཕྱོགས་གཞན་ནས་གཞན་དེ་དེ་དང་འགྲེལ་བརྗོད་བྱེད་སྟངས་མི་འདྲ་ཅིག་ཡོད། ད་ཡང་འགྲེལ་བརྗོད་བྱེད་སྟངས་མི་འདྲ་ཟེར་དེ་དང་འགྲེལ་བརྗོད་མི་མཐུན་པ་ཟེར་ན་མི་མཐུན་པ་ཟེར་ན་དཔེ་གཏིང་ལོག་པ་རེད་པ། ཡང་མི་མཐུན་པ་ད་མ་རེད། འགྲེལ་བརྗོད་བྱེད་སྟངས་མི་འདྲ་ཅིག་ཡོད། དེ་ངས་ད་འགྲེལ་བརྗོད། ད་འདི་ད་ལྟ་འདིའི་སྐབས་ལ་ད་སྙིང་པོ་འདི་གི་སྐབས་ལ་ཨ་ནི་འདི་དུས་ཡོད་རེད་པས་དུས་ཡོད་མ་རེད་ཟེར་བ་རེད། འདིའི་སྐབས་ལ་འདི་གོ་ལ་ཡོད་རེད་པས། གོ་ལ་ཟེར་ན་སི་པེ་སི་ཡོད་རེད་པས་ཟེར་ན་དེ་ཡོད་མ་རེད་ཟེར། ད་གོ་ཟེར་དེ་གོ་ས་ཟེར་དེ་དེ་ཡོད་མ་རེད། འདི་ལ་ག་རེ་ཡོད་རེད་ཟེར། འདིའི་སྐབས་ལ་ཨ་ནི་ཅིག་ཀོན་ཊམ་ཝེ་ཁྱུམ་ཟེར་འདུག་པ། ད་འདི་ཀོན་ཊམ་ཟེར་དུས་འོད་རྡུལ་ཕྲ་མོའི། ད་འོད་རྡུལ་ཕྲ་མོའི་ད་འོད་རྡུལ་ཕྲ་མོ་ཟེར་ང་རང་ཚོ་འོད་འོད་བསམ་བཏང་གི་ཡོད་རེད་པ། འོད་རང་མ་རེད། ད་ཡིན་གཅིག་མིན་འོད་ཡིན་དགོས་ཡོད་མ་རེད། ད་འོད་རྡུལ་འདི་ཕྲ་མོའི་ད་ག་ནས་ཕྲ་བའི་ཨ་ནི་ཅིག་ག་ཚོད་སྟོང་ཆ་ཟེར་ཞིག་ཀོན་ཊམ་ཝེ་ཁྱུམ་ཟེར་འོ་དེ་འདྲ་ཞིག་འགྲེལ་བཤད་ཡོད་རེད། དེ་སྟོང་ཆ་ཅིག་ཡོད། ད་ཆོས་ཐམས་ཅད་ད་ལྟ་ང་རང་ཚོ་འཇིག་རྟེན་ལ་ཡོད་དེ་གི་ད་འདི་གི་གཟུགས་དང་དུས་དང་དེ་ཚང་མ་ལོ་ད་གོ། དེ་གོ་ས་ད་སི་པེ་སི། ད་གོ་ས་ལ་བརྟེན་པའི་གི་གཟུགས། ད་གཟུགས་ཅན་ཚང་མ་ལ་གོ་ས་ཡོད་ཟེར་བ་ལ་ཁོ་རང་གི་གོ་ས་ཅིག་བཀག་གི་ཡོད་རེད་པ། འོ་ད་གཟུགས་ཅན་དེ་ཚོ་དང་ཨ་ནི་དེ་དུས་དེ་གའི་ཚང་མ་ལོ་གྲུབ་གཞི་དེ་གི་སྙིང་པོ་དེ་ཨ་ནི་སིང་གུ་ལ་རི་ཊི་ཟེར། སྙིང་པོ་དེ་གི་འཇིག་རྟེན་ཐོག་མའི་སྙིང་པོ། འོ་དེ་ལས་ཨ་ནི་གྲུབ་གཞི་དེ་རེད། ད་གྲུབ་གཞི་དེ་ན་ག་རེ་ཡོད་རེད་ཟེར། ད་གྲུབ་གཞི་དེ་ཁོ་རང་རང་བཞིན་ག་རེ་ཡོད་རེད་རྩད་བཤད་དུས། རང་བཞིན་དེ་ལ་ནི་ཀོན་ཊམ་ཝེ་ཁྱུམ་ཟེར་ནི། ད་དེ་ཕྲ་བའི་ཨ་ནི་སྟོང་ཆ་ཟེར་ནི། ཕྲ་བའི་སྟོང་ཆ་ཟེར་ཞུ་བ་རེད། སྟོང་ཆ་སྟོང་པ་སྟོང་རྐྱང་རེད་པས་ཟེར་དུས་ཙམ་པ་ད་དེ་དྲི་བ་བཏང་གི་ཡོད་རེད། སྟོང་པ་སྟོང་རྐྱང་རེད་པས་ཟེར། སྟོང་པ་སྟོང་རྐྱང་མ་རེད། སྟོང་པ་སྟོང་རྐྱང་མ་རེད། ད་དེའི་ནང་ལོགས་ལ་ནི་ཅིག་དཔེར་ན་གཟུགས་སྣ་ཚོགས་པ་གྲུབ་པའི་དང་ད་གཟའ་སྐར་སྣ་ཚོགས་པ་གྲུབ་པའི་ད་དེ་འདྲའི་ནུས་པ་དེ་ཡོད་རེད། ད་ནུས་པ་དེ་ཡོད་རེད། ད་དེ་ལ་ནུས་པ་དེ་གཟུགས་ཀྱི་རང་བཞིན། ད་གཟུགས་ཀྱི་རང་བཞིན་གྱི་ཐོག་ལ་གནས་ཡོད་མ་རེད། དུས་ཀྱི་རང་བཞིན་ཐོག་ལ་གནས་ཡོད་མ་རེད། དུས་གྲུབ་ཡ་དང་ཨ་ནི་གཟུགས་ཅན་གྱི་ཆོས་རྣམས་གྲུབ་ཡ་གི་ནུས་པ་དེ་ཡོད་རེད་ཟེར་ནས། འོ་དེ་འདྲས་ད་ནུས་པ་ད་མཐའ་ཡས་པ་ཅིག་ཡོད་རེད་ཟེར། ད་ཚན་རིག་པས་དེ་ཤེས་ཀྱི་ཡོད་རེད། ད་དེ་ཅིག་ཁ་སོ་ད་ཚན་རིག་པས་དངོས་གནས་རང་ད་རྩིས་ཐོག་ནས་མར་ཕབ་པ་དང་ཨ་ནི་ཡང་བརྟག་དཔྱད་ཐོག་ནས་གྲུབ་དོན་བྱས་པ་ད་དེ་ཚོ་ཁག་པོ་ཞེ་པོ་རེད་པ། དཔེ་མི་སྲིད་ཁག་པོ་རེད། ཚན་རིག་གིས་དེ་ཤེས་ཀྱི་ཡོད་རེད། ཀོན་ཊམ་ཝེ་ཁྱུམ་ཟེར་ཤེས་པ་རེད། ད་ནང་པས་བྱས་པ་ཡིན་ན་ཨ་ནི། ནང་པས་བྱས་ཡོང་དུས་ཙམ་པ་ལ་ད་ཅིག་ཆོས་ཐམས་ཅད་ཀྱི་གྲུབ་གཞི་དེ་ཨ་ནི་སྟོང་པ་ཉིད། སྟོང་པ་ཉིད་དེ་ཡིན། དབུ་མའི་གནས་ལུགས་མཐར་ཐུག་སྟོང་པ་ཡིན། ད་ག་འདྲ་ཡིན། ཅིག་ག་སུ་རེད། ཆོས་ཐམས་ཅད་ཡིན་ལུགས་ངོ་མ་དེ་ག་རེ་ཟེར་གྱི་ཡིན་ན་ད། ཡིན་ལུགས་ངོ་མ་དེ་ག་རེ་ཟེར་ན་ནི་རང་བཞིན་གྱིས་སྟོང་པའི་སྟོང་པ་ཉིད་དེ་རེད། སྟོང་པ་ཉིད་སྟོང་པ་སྟོང་རྐྱང་རེད་པས་ཟེར་ན་སྟོང་པ་སྟོང་རྐྱང་ཟེར་གྱི་ཡོད་མ། སྟོང་པ་སྟོང་རྐྱང་ཆད་སྟོང་རེད། ད་སྟོང་པ་ཉིད་ཟེར་ཙམ་པ་ད་འདིའི་ནང་ལོགས་ཨ་ནི་བརྗོད་དུ་མེད་པའི་ངོ་བོ། ད་དབུ་མའི་གནས་ལུགས་ངོ་མ་དེ་ག་ཟེར་ན་བརྗོད་དུ་མེད་པའི་ངོ་བོ་སྟོང་པ་ཉིད་དེ་རེད། ད་ཆོས་ཐམས་ཅད་ཀྱི་གྲུབ་གཞི་དེ་བརྗོད་དུ་མེད་པའི་ངོ་བོ་སྟོང་པ་ཉིད་དེ་རེད་ཟེར་ནས་ད་ནང་པས་འདི་གསུངས་ཡོད་རེད་པ། ཨ་ནི་ཚན་རིག་ཐོག་ནས་བྱས་པ་ན་ཨ་ནི་ཆོས་ཐམས་ཅད་ཀྱི་ད་ཆོས་ཁོ་རང་ཚོ་ཆོས་ཐམས་ཅད་ཟེར་ཙམ་པ་ལ་གལ་ཡོད་མ་རེད། ཆོས་ཐམས་ཅད་ནང་ལོགས་ལ་ཨ་ནི་space and time དུས་དང་ཨ་ནི་གོ་ས་ཟེར་དེ། གཟུགས་ཅན་ད་དོན་དག་གཟུགས་ཅན་དང་དུས་ཟེར་དེ་གཉིས་རེད། ད་གཟུགས་དང་ དུས་གཉིས། འོ་ད་གཟུགས་དང་དུས་གཉིས་ཀྱི་སྒྲུབ་བྱེད་མཐར་ཐུག་པ་དེ་ཨ་ནི་ད་ལྟ་ག་ཚོད་རེད། ཐོག་མའི་ཨ་ནི་ཅིག་ག་ཚོད་རེད། ད་གདོད་མའི་སོགས་དང་། ཨ་ནི་གདོད་མའི་པའི་སྟོང་པའི་རང་བཞིན་ཟེར་ནས་ཀོན་ཝེ་ཅུར། འོ་ད་འདི་སྒྲུབ་བྱེད་མཐར་ཐུག་རེད། ད་མི་འདྲ་དེ་ག་རེ་ཡོད་རེད། འགྲེལ་བཤད་རྒྱག་སྟངས་འདི་གཉིས་ལ་མི་འདྲ་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་སྒྲུབ་བྱེད་མཐར་ཐུག་འོ་འདི་རེད། དེའི་ནང་ལོགས་ལ་གཟུགས་གང་ཡང་ཡོད་མ་རེད། དེའི་ནང་ལོགས་ལ་ནི་དུས་ཡོད་མ་རེད། ང་རང་ཚོ་སྟོང་པའི་རང་བཞིན་དང་། སྟོང་པའི་ནང་བརྗོད་དུ་མེད་པ་ཟེར་བ། གཟུགས་ཡིན་པ་བརྗོད་དུ་མེད་པ། གཟུགས་མེད་པ་བརྗོད་དུ་མེད་པ། དུས་ཡིན་པ་བརྗོད་དུ་མེད་པ། དུས་མ་ཡིན་པ་བརྗོད་དུ་མེད་པ་ཟེར་ནས་བརྗོད་དུ་མེད་པ་སོགས། ད་དེ་འདྲ་པོ་ཅིག་འགྲེལ་བཤད་སྐྱོན་གྱི་ཡོད། དེ་ཁོ་རང་ཚོ་དེ་ལབ་ཀྱི་ཡོད། འགྲེལ་བཤད་རྒྱག་གི་ཡོད་རེད། ད་ང་རང་ཚོའི་སྟོང་པའི་རང་བཞིན་དེ་ཨ་ནི་ག་དུས་གཟུགས་ག་བ་ཡོད་ས་དེ་ལ་གཟུགས་དེ་དང་སྟོང་པའི་རང་བཞིན་ངོ་བོ་གཅིག་པ་བཟོས་གནས་བསྡད་ཡོད་རེད་པ། དུས་ཡིན་པ་ནི་དུས་གང་དུ་ཡོད་ས་དེ་ལ་སྟོང་པའི་རང་བཞིན་དེ་དང་ངོ་བོ་གཅིག་ཏུ་གནས་བསྡད་ཡོད་རེད། ད་གང་ལྟར་ཡིན་པ་ཅིག་ག་ཚོད་རེད། ལོ་སྟོང་ཕྲག་གོང་ལ། ལོ་ད་ཐོག་ཐེར་འབུམ་གོང་ལ་ཡིན་པ་ཡིན་ནའི་གཟུགས་དང་དུས་ག་རེ་ཡིན་པ་ནི་དེ་དང་ནི་དེ་དང་དེའི་ངོ་བོ་གཅིག་པའི་གི་སྟོང་པ་ཉིད། སྟོང་པ་ཉིད་ཀྱི་རང་བཞིན་ཉིད་དེ་ཨ་ནི་ངོ་བོ་གཅིག་པའི་ཚུལ་གནས་བསྡད་ཡོད་རེད། དུས་ད་ལྟ་ཡིན་པ་ཡིན་ནའི་ངོ་བོ་གཅིག་པའི་ཚུལ་གནས་བསྡད་ཡོད་རེད། ད་ཚན་རིག་གི་ད་ལྟ་འདི་སྟོང་པའི་ངོ་བོ་ཟེར་དུས་ཀོན་ཝེ་ཁྱུམ་ཟེར་དེ། འོད་རྡུལ་ཕྲ་མོའི་གི་ཨ་ནི་སྟོང་ཆ་ཟེར་དེ། སྟོང་པའི་ངོ་བོ་ཟེར་དེ་ཨ་ནི་དེའི་སྐབས་ལོ་ཐེར་འབུམ་15འི་གོང་ལ་ཡོད་རེད་མ་གཏོགས་ད་ད་ལྟ་ཡོད་མ་རེད་ཡ། ད་ལྟ་དེ་ཨ་ནི་ཅིག་མངོན་པར་གསལ་བའི་རང་བཞིན་དུ་གྲུབ་ནས། གཟུགས་ཅན་གྱི་རང་བཞིན་དང་། ཨ་ནི་དེའི་དུས་ཀྱི་རང་བཞིན་དང་། འོ་དེ་འདྲ་ཅིག་གི་རང་བཞིན་གྲུབ་བསྡད་པ་ཡིན་ཙང་དེ་སྟོང་པའི་ངོ་བོ་ད་ལྟ་ཡོད་མ་རེད། འོ་དེ་མི་འདྲ་བརྗོད་ད། མི་འདྲ་ཡང་མི་མཐུན་པ་རེད་གསུང་གི་ཡོད་མ་རེད། མི་མཐུན་པ་དེ་ཨ་ནི་ད་ལྡོག་ཕྱོགས་རེད། ང་ཚོ་ཡིན་ན་དངོས་འགལ་ཟེར་རུ་དེ་འདྲ་ད་ལྡོག་ཕྱོགས་རུ་ཅིག་ལྡོག་ཕྱོགས་མ་རེད། འགྲེལ་བཤད་རྒྱག་སྟངས་མི་འདྲ་དང་ལག་པ་འཆང་སྟངས་མི་འདྲ་བ་ཆགས་རེད་བ། འོ་དེ་འདྲ་ཅིག་རེད། ད་དེ་ནས་འོ་དེ་འདྲ་བཞིན་ད་དེའི་ཐོག་ལ་ཉམས་ཞིབ་བྱས་ཡོང་དུས་དཔེ་འདི་ཡོད་རེད། ཅིག་ག་ཚོད་རེད། ཚན་རིག་དང་ནང་པའི་ལྟ་གྲུབ་གཉིས་དཔེ་མི་སྲིད་མཐུན་པོ་ཡོད་རེད། ད་དེ་ནས་ངས་ད་ལྟ་ལྟོས་གྲུབ་ཀྱི་ལྟ་བའི་ཐོག་ལ། ཨལ་བར་ཨིན་སི་ཊན་གྱི་ལྟོས་གྲུབ་ཀྱི་ལྟ་བའི་ཐོག་ལ། ལྟོས་གྲུབ་ཀྱི་ལྟ་བ་དེ་ནང་ང་ཚོ་ནང་པའི་གི་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བའི་ལྟོས་གྲུབ་ཀྱི་ལྟ་བ་གཉིས་དེ་དེ་ནས་ཁྱད་པར་ག་རེ་ཡོད་རེད་དེ་ངས་ཞུས་པ་ཡིན་ན། དེ་དཔེ་མི་སྲིད་ཡག་པོ་ཡོད་རེད། ད་དེ་ཚོ་དངོས་གནས་ང་རང་ཚོ་ཏོག་ཙམ་ཅིག་ག་ཚོད་རེད། ཉམས་ཞིབ་དེ་བཏང་དུས་དཔེ་ཡག་པོ་འདུག་བ། ད་ཨིན་སི་ཊན་གྱི་ལྟོས་གྲུབ་ཐོག་བྱས་པ་ཡིན་ན། ད་སྡོམ་ལུགས་སུ་བརྒྱབ་པ་ཡིན་ན། ཨ་རེ་དང་པོ་གཟུགས་ཅན་གཟུགས་གཅིག་བྱས། དུས་གཅིག་བྱས། ཨ་ནི་ད་ཨིན་སི་ཊན་གྱི་ད་ལྟ་ཆགས་མ་ཆགས་ཡང་དེ་ལ་ཨ་ནི་ཤེས་པ་དེ། ཤེས་པ་ཟེར་ང་རང་སེམས་ཟེར་བརྗོད་རེད་བ། ད་གཟུགས་བྱས་དུས་བྱས། ད་གཟུགས་དང་དུས། གཟུགས་ཟེར་དེ་ད་གཙོ་བོ་གོ་ས་དེ་བྱས། སི་པེ་སི་ལབ་དེ་རེད་བ། གཟུགས། དེ་ནས་དུས། ད་དེ་ནས་ནང་པའི་གཞུང་འདི་ག་ལ་ནི་ཤེས་པ་སྣོན་པ་ཞིག་བརྒྱབ། སེམས་སེམས་སེམས་སྣོན་པ་ཞིག་བརྒྱབ། ད་ནིའུ་ཊོན་སྐབས་ལ་བྱས་པ་ཡིན་ན་ནིའུ་ཊོན་གྱིས་ཨ་ནི་གཟུགས་དེ་ཨ་ནི་ལྟོས་གྲུབ་རེད་ཟེར་བ་ད། གཟུགས་ཆེ་བ་དང་ཆུང་བ་དང་། འོ་ད་དེ་རིང་བ་དང་ཐུང་བ་དང་ག་རེ་ལབ་པ་ཡིན་ནའི་དེ་ལྟོས་གྲུབ་རེད། ད་གཟུགས་དེ་ relativity of space དེ་ནིའུ་ཊོན་གསུངས་པ་རེད། ད་ཨིན་སི་ཊན་གྱིས་ཨ་ནི་གཟུགས་ལྟོས་གྲུབ་ཡིན་པ་ཙམ་དུ་མ་ཟད། ད་དུས་དེ་ལྟོས་གྲུབ་རེད་ཤག་གསུངས་པ། ད་དེ་དཔེ་མཐུན་པོ་མ་ཡིན་པ་ཆགས་ཀྱི་ཡོད་རེད། ང་རང་ཚོ་ཕལ་ཆེར་ཅིག་སྟོང་ཉིད་ཀྱི་ལྟ་བའི་ཐོག་ལ་ཡ་སློབ་སྦྱོང་རུ་བལྟས་བྱས་པ་ཡིན་ནའི། སློབ་སྦྱོང་རུ་བལྟས་བྱས་བྱས། དཔེར་ན་ད་གྲྭ་ས་ཁག་རེད། བཤད་གྲྭ་ཁག་རེད། དེ་ཚོ་ནང་ད་སྟོང་ཉིད་དང་སློབ་སྦྱོང་ག་ཚོད་ཞིབ་ཚགས་པོ་གནང་གི་ཡོད། དཔེ་མི་སྲིད་ཞིབ་ཚགས་པོ་གནང་གི་ཡོད་རེད་བ། ཨ་ནི་ཁ་ཤས་ལོ་ཁ་ཤས་སློབ་སྦྱོང་གནང་བའི་ཁ་ཤས་ལོ་ད་10 20 སློབ་སྦྱོང་གནང་ཞིག་དེ་འདྲ་ཡིན་པ་ཡིན་ནའི། ཨིན་སི་ཊན་གྱི་ལྟོས་གྲུབ་ལྟ་བའི་དུས་ཀྱི་སྒང་ལ། དུས་དེ་ལྟོས་གྲུབ་རེད་གསུངས་གསུངས་སྟངས་དེ་ད་དཔེ་མི་སྲིད་ངོ་མཚར་ཆེན་པོ་ཡོད་རེད། ཧ་ལས་པའི་ངོ་མཚར་ཆེན་པོ། ཧ་ལམ་ཅིག་ཕལ་ཆེར་དུས་ཀྱི་སྒང་ལ་ནི་ཕལ་ཆེར་སྟོང་པ་ཉིད་རྟོགས་རེད་ཟེར་ན་འདྲ་བོ་འདྲ་བོ་དེ་འདྲ་ཅིག་དེ་འདྲ་ཅིག་ཆགས་ཡོད། ད་མི་མང་པོ་ཕལ་ཆེར་སྟོང་པ་ཉིད་ཨིན་སི་ཊན་གྱི་དེའི་སྒང་ལ་སྟོང་པ་ཉིད་རྟོགས་རེད་རྟོགས་རེད་ཟེར་མཁན་འདྲ་བོ་ཅིག་ཆགས་ཡོད་འདྲ་བོ་ཅིག་ཡོད་རེད། ད་དེ་འདྲ་ཅིག་ཡོད་རེད། ད་འདི། ད་སོང་ཙང་ཨ་ནི་ཅིག་ད་ག་འདྲ་ཡིན། ཨིན་སི་ཊན་གྱིས། ཨལ་བར་ཨིན་སི་ཊན་གྱིས་ད་གཟུགས་ཅན་གྱི་ཆོས་རྣམས། གཟུགས་ཅན་གྱི་ཆོས་རྣམས་ལྟོས་གྲུབ་ཙམ་དུ་མ་ཟད་དུས་དེ་ཡང་ལྟོས་གྲུབ་རེད་ཤག་ཟེར། ད་ཚན་དངོས་ཁམས་ཚན་རིག་ཐོག་ནས་བྱས་པ་ན་གཟུགས་ཅན་དང་ཨ་ནི་དུས་གཉིས་རེད། དེ་མ་གཏོགས་ཁྱེད་ཅིག་འཇིག་རྟེན་ཡོངས་སུ་རྫོགས་པ་དེ་ཨ་ནི་གཟུགས་ཅན་གཟུགས་དང་དུས་དེ་གཉིས་ཀྱི་ལས་གྲུབ་པ་ཞིག་རེད་ཟེར་གྱི་ཡོད་རེད། ད་ནང་པའི་ཆོས་ནི་གཟུགས་བྱས་དུས་བྱས་ཨ་ནི་འདི་གང་ལ་ང་རང་ཚོ་སེམས་ཟེར་ཏེ་ཤེས་པ་ཟེར་ཞིག་དེ་ནུས་པའི་སྐྱོན་གྱི་ཡོད་རེད་བ། འོ་དེ་ཞིག་ཡོད་རེད། ད་སོང་ཙང་ད་མགོན་པོ་ཀླུ་སྒྲུབ་ཀྱིས་ད་ཅིག་ག་ཚོད་ལྟོས་གྲུབ་གསུངས་ཡོང་དུས་ཙམ་པ་ལ། འོ་ད་ཆོས་ཐམས་ཅད་ལྟོས་གྲུབ་རེད། ལྟོས་གྲུབ་པ་རེད། ཕན་ཚུན་ལྟོས་གྲུབ། ཕན་ཚུན་ལྟོས་ནས་གྲུབ་པ་རེད། ད་ད་དུང་ཆོས་གཅིག་ཀྱང་ད་དུང་ཁོ་ཅིག་ག་ཚོད་རེད། ད་ཨེབ་སོ་ལུཊ་ཟེར་གྱི་འདུག་བ། འོ་ད་ད་ཚོད་ཅིག་རང་རྐྱ་འཕེར་བ། རང་ཚུགས་ཐུབ་པ། གཞན་ལ་ལྟོས་མི་དགོས་པར་རང་ཚུགས་ཐུབ་པ་ཟེར་ཏེ་ཨེབ་སོ་ལུཊ་ཟེར་ཏེ་དེ་ཡོད་མ་རེད། ནིའུ་ཊོན་གྱིས་བྱས་ཡོད་ན་ནི་དུས་དེ་ཨ་ནི་དཔེ་རང་ཚུགས་ཐུབ་པ། གཞན་ལ་མ་ལྟོས་པའི་རང་དབང་བ། དེ་འདྲ་ཅིག་ཡོད་རེད། དུས་ཚོད་དཔེར་ན་ཆུ་ཚོད་1་ལབ་ན་ཆུ་ཚོད་1་གི་དུས་ཚོད་དེ་དུས་ཚོད་རིང་ཐུང་ག་ཚོད་ཡོད་མེད་དུས་ཚོད་རིང་ཐུང་ད་ག་རང་བསྡད་ཀྱི་རེད་མ་གཏོགས། གཞན་ལ་ལྟོས་ནས་དུས་ཚོད་ཐུང་བ་དང་དེ་གཞན་ལ་ལྟོས་ནས་གཅིག་ལ་གཞན་གཅིག་ལ་ལྟོས་ནས་ཡང་དུས་ཚོད་རིང་བ་ཆགས་ཀྱི་ཡོད་མ་རེད། ཨ་ནི་ཙང་གི་ཨ་ནི་ཡང་དུས་ཚོད་དེ་ཡང་དུས་དེ་ཡང་ལྟོས་གྲུབ་རེད་ཞེས་གསུངས་ནས། དེ་ཨ་ནི་ཅིག་ཧ་ལམ་ད་ཚན་རིག་གིས་བཤད་བཞག་པའི་དངོས་ཆོས་ཐམས་ཅད་ཨ་ནི་ལྟོས་གྲུབ་རེད་གསུང་གི་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བའི་བཀའ་གནང་བ་དེ་དང་མགོན་པོ་ཀླུ་སྒྲུབ་མར་འགྲེལ་པ་སྐྱོན་གནང་དུས། ཨ་ནི་ད་ཆོས་ཐམས་ཅད་ད་ཆོས་ཐམས་ཅད་ནང་ལོགས་ལ་གཟུགས་ཅན་གྱི་ཆོས་ཐམས་ཅད་དུས་འོ་ད་དེ་ག་ནང་བཞིན་ཨ་ནི་ཅིག་ག་ཚོད་རེད། འོ་དེའི་ཤེས་པ་ང་ཚོ་སེམས་ཟེར་དེ་འོ་ཚང་མ་ལ་ལྟོས་གྲུབ་རེད། འོ་ད་འོ་དེ་ལྟོས་གྲུབ་དེ་ད་དེ་ཕན་ཚུན་ལྟོས་གྲུབ། འོ་དེ་འདྲ་གསུངས་བྱས་ད་དེ་དཔེ་མི་སྲིད་དེ་ད་ནང་ཨལ་པར་ཨིན་སི་ཊན་གསུང་ཡས་དེ་དེ་དཔེ་མི་སྲིད་འདྲ་པོ་ཡོད་རེད། ལྟོས་གྲུབ་ཡིན་སྟངས་དེ་དཔེ་འདྲ་པོ་ཡོད་རེད། འོ་དེ་ཡང་དཔྱད་པ་གནང་དགོས་གཅིག་རེད་འདུག་བ། འོ་ལགས་སོ། ད་འདི་གཅིག་རེད་ཤག་ད་དེ་ནས་ཅིག་ག་ཚོད་རེད། སྡོམ་ལ་ཆུང་ཆུང་ཞིག་བརྒྱབ་པ་ཡིན་ན། ད་དེ་ད་ལྟ་ཅིག་དེང་དུས་ཀྱི་སེམས་ཁམས་རིག་པའི་ཐོག་ནས་བྱས་པ་ཡིན་ན། དེང་དུས་ཀྱི་སེམས་ཁམས་རིག་པའི་ཐོག་ནས་བྱས་པ་ཡིན་ན་ད་ངས་ད་ཅི་ཞུས་ཡོད་རེད། ཅཱལ་སི་ཌར་ཝིན་གྱི་ཅཱལ་སི་ཌར་ཝིན་གྱི་ཨ་ནི་ང་རང་ཚོ་གི་སེམས་ཀྱི་རྣམ་རྟོག་རྣམ་རྟོག་ནང་ལོགས་ནས་ཆགས་སྡང་ཆགས་པ་དང་སྡང་བ་དང་འཇིགས་སྐྲག་འདི་རིགས་འདི་ཡིན་པ་ཡིན་ན་ང་ཚོས་རྩ་མེད་བཟོ་ཐུབ་མ་རེད། ད་སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་འདི་རྩ་མེད་བཟོ་ཐུབ་རེད་ཟེར་ནས། ད་རྩ་མེད་བཟོ་ཐུབ་ག་འདྲས་བཟོ་དགོས་ཟེར་ན། ད་དེ་ལ་ནི་སེམས་ཀྱི་ཤེས་པའི་འགྲོ་སྟངས་དེ་ཡག་པོ་ཤེས་དགོས་རེད་ཟེར་ནས་བློ་ཡི་རྣམ་གཞག་ད་དེ་གྲྭ་ས་ཁག་ལ་བཤད་གྲྭ་ཁག་ནང་བྱས་ན་བློ་རིག་རྣམ་གཞག་ཟེར་གྱི་རེད་པ། ཨ་ནི་དེང་དུས་ཀྱི་ཚན་རིག་གི་སྐད་ཆ་རུ་བཤད་པ་ཡིན་ན་ནི་ཨ་ནི་སེམས་ཁམས་རིག་པ་བྱས་ནས། འོ་ད་སེམས་ཁམས་རིག་པ་དེ་ཞིབ་ཚགས་པོ་བཀའ་གནང་བྱས། ཧ་ལས་པའི་ཞིབ་ཚགས་པོ་བཀའ་གནང་འདུག་ད་དེང་དུས་ཀྱི་ད་དེང་དུས་ཟེར་བ་དེང་དུས་ཀྱི་སེམས་ཁམས་རིག་པའི་ནང་བྱས་པ་ན་ཨ་ནི་སིག་མན་ཕྲོ་ཡིད་གསུངས་བཞག་པ་གཅིག་ཡོང་གི་འདུག་ཨ་ནི་ཁཱལ་ཡུང་དེ་ཁཱལ་ཡུང་གིས་གཅིག་གསུངས་པ་ཅིག་ཡོང་གི་འདུག་བ། ཁོ་རང་གཉིས་ད་གྲགས་ཆེ་ཤོས་རུ་ཅིག་རེད་འདུག་བ། ད་ང་རང་ཚོ་ནང་པའི་ཆོས་སེམས་ཁམས་རིག་པ་དེ་དཔེ་ཞིབ་ཚགས་པོ་འདུག་ཧ་ལས་པའི་ཞིབ་ཚགས་པོ། ཞིབ་ཚགས་པོ་བྱས་ནས་ཨ་ནི་ཅིག་དེ་རིང་སང་བྱས་ཡོད་དུས་ཙམ་པ་འདིའི་ཕྱོགས་ནས་བྱས་དུས་སེམས་ཀྱི་རྣམ་རྟོག་ཆགས་སྡང་ཚོ་མེད་པ་བཟོས་ཡོད་རེད། ཁ་ཆགས་སྡང་གི་རྩ་བ་མར་དེད་པ་ནི་མ་རིག་པ་ལ་ཐུག་ཡོད་རེད། མ་རིག་པ་མེད་པ་བཟོས་ཐུབ་འདུག་བ། རྨོངས་པ་དེ་མེད་པ་བཟོས་ཐུབ་འདུག་བ། ད་ལྟ་ཚན་རིག་ནུབ་ཕྱོགས་པའི་ད་གང་སེམས་ཁམས་རིག་པའི་ཐོག་བྱས་པ་ཡིན་ན། འདི་ནང་ཅཱལ་སི་ཌར་ཝིན་གྱི་གསུང་ལྟར་བྱས་པ་ཡིན་ན། འོ་ང་རང་ཚོའི་ཆགས་སྡང་དུ་བྱུང་བའི་བྱུང་རིམ་དེ་ཡར་དེད་འགྲོ་བ་ཡིན་ན། ཡར་དེད་དུས་ཡར་ག་ཚོད་དེ་སྔ་ཡར་དེད་འགྲོ་དུས། ཨ་ནི་ཅིག་ཡ་གི་ག་ཚོད་རེད། དེ་སྐྱེ་རྡུལ་ཕྲ་ཚོགས་གཅིག་ལས་གྲུབ་པའི་ཨ་ནི་དེ་སྲོག་ཆགས་unicellular organism་དེ་ལ་ཐུག་རེད་ཟེར་ལབ་རེད་མ་གཏོགས། ང་རང་ཚོ་མ་རིག་པར་ཐུག་པ་དེ་འགྲེལ་བཤད་རྒྱག་གི་མ་རེད། ད་སོང་ཙང་སྐྱེ་དེ་ལས་ཐུག་པ་ཡིན་ན་ཨ་ནི་ཁོ་མེད་པ་བཟོས་མི་འདུག་བ། ད་ཁོང་མ་བྱུང་ཚར་བ། དེའི་འབྲས་བུ་དེ་འགྲོ་བསྡད་ཡོད་པ་ཡིན་ཙང་། ཨ་ནི་ཁོ་ལ་མེད་པ་བཟོས་མི་འདུག་བ་ཟེར་དུས། ད་ག་འདྲ་ཡིན་དེ་མེད་པ་བཟོ་ཐུབ་མ་རེད་ཟེར་ནས། ཨ་ནི་ང་རང་ཚོའི་རྒྱུད་ལ་སྡུག་བསྔལ་གཏན་དུ་བྲལ་བ་དང་བདེ་བ་མཐར་ཐུག་སྒྲུབ་པའི་ཟེར་གྱི་ཡོད་མ་རེད་ཟེར། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཁམས་རིག་པ་དེ་ཞིབ་ཚགས་པོ་ཞུ་བཀའ་གནང་ནས་དེ་འདྲའི་གི་ཆགས་སྡང་བྱུང་སའི་གི་རྒྱུ་དེ་ཡར་དེད་འགྲོ་ན། འོ་ད་མེད་ཁོ་རང་ནི་ཡ་གི་ང་ཚོ་སྐྱེ་རྡུལ་ཕྲ་ཚོགས་གཅིག་ལས་གྲུབ་པའི་གི་ཨ་ནི་གཟུགས་དེ་རེད་པས་ཟེར་བ་ཡིན་ན་དེ་ད་རེད་ཟེར་ནས་དེ་ལབ་ཆོག་གི་ཡོད་རེད། དེ་རེད། དེ་ཡིན་ན་ཡང་རྒྱུ་འདི་གཅིག་པོ་མ་རེད། རྒྱུ་ཡང་ང་རང་ཚོ་གི་ཨ་ནི་སྐྱེ་བ་སྔ་ཕྱི་ཟེར་ཅིག་ཤེས་པ་ཅིག་ཚོ་འགྲེལ་བཤད་བརྒྱབ་ནས། དེ་ཀླད་པ་ལས་རྫས་ཐ་དད་པའི་གི་ཤེས་པ་ཅིག་འགྲེལ་བཤད་བརྒྱབ་ནས། འོ་ཤེས་པ་དེ་ཨ་ནི་ཁྱེད་རང་གི་སྐྱེ་རྡུལ་ཕྲ་ཚོགས་གཅིག་ལས་གྲུབ་པའི་སྲོག་ཆགས་དེ་ལས་བརྟེན་བྱུང་བ་མ་རེད། ཤེས་པ་དེ་ལུས་དེ་དེ་ལ་བརྟེན་བྱུང་བ་རེད། ཤེས་པ་དེ་ལ་བརྟེན་བྱུང་བ་མ་རེད། ད་ལུས་དེ་ཚོ་ང་རང་ཚོ་ཀླད་པ་དེ་ཚོ་རེད་པ་ད། འོ་ད་ཀླད་པ་དེ་ཚོ་ད་བྱུང་ས་དེ་ཡང་དེད་འགྲོ་ན་ཨ་ནི་སྐྱེ་རྡུལ་ཕྲ་ཚོགས་གཅིག་ལས་གྲུབ་པའི་སྲོག་ཆགས་དེ་ལ་བརྟེན་བྱུང་བ་རེད། ཡིན་ཤེས་པ་དེ་དེར་བརྟེན་བྱུང་བ། ཤེས་པ་དེ་ང་ཚོ་སྐྱེ་བ་སྔོན་སོ་སོ་རང་གི་སྐྱེ་བ་སྔོན་མ་ནས་འཁྱེར་ཡོང་གི་ཡོད་རེད། འོ་དེ་དེ་ཡིན་པ་ད་འདི་ཨ་ནི་དེད་འགྲོ་དུས་སྐྱེ་བ་སྔོན་མའི་གི་མ་རིག་པ་བརྟེན་འདུག་མ་རིག་པ་ད་ནི་མེད་པ་བཟོས་འདུག་བ། མ་རིག་པ་བཟོས་མེད་པ་བཟོས་ཡོད་པ་ཡིན་ཙང་ཨ་ནི་ང་རང་ཚོ་སེམས་མ་ཞི་བར་བྱེད་པའི་གི་ཨ་ནི་ང་རང་ཚོ་ཉོན་མོངས་ཉོན་མོངས་ཟེར་དེ། རང་རྒྱུད་མ་ཞི་བར་བྱེད་པའི་བྱེད་ལས་ཅན་གྱི་སེམས་བྱུང་ཟེར་བ་ད། རང་རྒྱུད་མ་ཞི་བར་བྱེད་མཁན་གྱི་ཨ་ནི་བྱེད་ལས་ཅན་གྱི་སེམས་བྱུང་ཟེར་ནས། འོ་ད་མ་རང་རྒྱུད་མ་ཞི་བར་བྱེད་མཁན་བྱེད་ལས་ཅན་གྱི་སེམས་བྱུང་ཡར་དེད་འགྲོ་དུས་མ་རིག་པར་ཐུག་འདུག་བ། མ་རིག་པ་དེ་མེད་པ་བཟོས་ན་རང་རྒྱུད་མ་ཞི་བ་ཆགས་མེད་པ་ཆགས་ནས་ཞི་བ་ཆགས་འགྲོ་གི་རེད་བ། ཨ་ནི་དེ་ལ་ཡང་ཉེ་བར་ཞི་བའི་ཉེར་ཞི་ཟེར་འདུག་བ། གལ་ཏེ་ཞི་བ་མཐར་ཐུག་པ། སྡུག་བསྔལ་གཏན་དུ་བྲལ་བ། ད་ང་རང་ཚོ་ཅིག་ཁ་མིག་ཆུ་ཞིག་བཏང་དགོས་འདུག་རབ་དང་རིམ་པ་བྱས་ནས་མིག་ཆུ་ཞིག་བཏང་དགོས་འདུག་ད་ཁོ་ཅིག་ཉེ་ཉེ་ཅིག་ཅིག་གྲོངས་ཤག་ཉེ་ཉེ་གྲོངས་ཤག་ཅིག་ཅིག་ན་ཤག་ཚ་ཤག་ཟེར་ནས། ད་དེ་འདྲའི་དཀའ་ངལ་ཤུགས་ཆེ་དེ་ཚོ་མིག་ཆུ་བཏང་དགོས་ཚང་མ་དེ་ས་དེ་ཨ་ནི་ཡ་གི་བདག་འཛིན་མ་རིག་པར་ཐུག་བསྡད་ཡོད་རེད། ད་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ཏེ་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར། གསུང་ཡས་ཀྱི་ད་དེ་དག་སྤྲོས་ལས་བདག་འཛིན་མ་རིག་པའི་སྤྲོས་པ་དེ་ལས་དེར་བྱུང་བ་རེད་ཅེས་ནི་གསུངས། བདག་འཛིན་མ་རིག་པའི་སྤྲོས་པ་དེ་འགག་ཐུབ་རེད། སྟོང་ཉིད་རྟོགས་པའི་ཤེས་རབ་འགག་ཐུབ་རེད། དེ་དག་སྤྲོས་ཏེ་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་གསུངས་ནས། ཨ་ནི་དེ་བྱུང་བའི་རིམ་པ་ཆ་ཚང་ཞིབ་ཚགས་པོ་བཀའ་གནང་། ཨ་ནི་དེའི་བར་དུ་ཅིག་རིམ་པ་དེ་ཕར་ལྡོག་པའི་རིམ་པ་ཆ་ཚང་ཞིག་ཕར་བཀའ་གནང་། ཨ་ནི་ལྡོག་པའི་རིམ་པ་དེ་བྱས་ཡོང་དུས་སྟོང་པ་ཉིད་སྒོམ་དགོས་ཡ་དེ་བཀའ་གནང་བྱས། འོ་དེ་ད་དེ་བས་ཞུ་གཅིག་གི་ཞིབ་ཚགས་པོ་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་བས་སེམས་ཁམས་རིག་པ་བཀའ་གནང་བ་དེ་འོ་དེ་འདྲ་ཞིག་རེད་ཤག་ད་དེ་ནས་དེ་དང་འབྲེལ་ནས་ཨ་ནི་ད་ཞིབ་པ་ད་ཞུ་ཡས་གང་ཡང་མི་འདུག་ངས་སྡོམ་རབ་ཅིག་བརྒྱབ་པ་ཡིན་ན། ཨ་ནི་ཅིག་ག་ཚོད་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་ང་རང་ཚོ་ཚན་རིག་ཅིག་སློབ་སྦྱོང་བྱས་པ་ཡིན་ནའི་འདྲ། ནང་པའི་ལྟ་གྲུབ་ཅིག་སློབ་སྦྱོང་བྱས་པ་ཡིན་ནའི་འདྲ། ད་གང་ལྟར་ཡིན་ནའི་ཨ་ནི་རང་ལ་ཕན་པ། གཞན་ལ་ཕན་པ། སྤྱི་པ་ལ་ཕན་པ། འཛམ་བུ་གླིང་ལ་ཕན་པ། འོ་དེ་འདྲ་ཞིག་དགོས་ཀྱི་རེད། དེ་འདྲ་ཞིག་མ་བྱུང་ན་ཚན་རིག་ཡིན་པ་ཡིན་ནའི་ཨ་ནི་ཅིག་ཞེ་དྲག་ཞེ་དྲག་ལ་ཅིག་དེ་ག་ཚོད་རེད། ཅིག་ངོ་མཚར་ཆེ་གང་ཡང་ཡོད་མ་རེད། ཨ་ནི་ལྟ་གྲུབ་ཡིན་པ་ཡིན་ནའི་ཨ་ནི་ངོ་མཚར་ཆེ་གང་ཡང་ཡོད་མ་རེད། དེ་ག་ཚང་མ་ལོ་གང་ལྟར་ཡིན་འཛམ་བུ་གླིང་སྤྱི་ལ་སྨན་པ་ཞིག་དེ་འདྲའི་ཅིག་གི་ཆ་རྐྱེན་ལ་གྱུར་པ་ཡིན་ན་ནི་དགོས་པ་ཆེན་པོ་ཡོད་རེད། ཚན་རིག་གི་ཐོག་ནས་ཨ་ནི་ཅིག་ག་ཚོད་དངོས་པོའི་ཡར་རྒྱས་འགྲོ་ཡ་ལ་ཅིག་ག་ཚོད་ཆ་རྐྱེན་སྒྲུབ་པ་ཅིག་དང་། ཨ་ནི་ལྟ་གྲུབ་དེ་ཚོ་ཡིན་པ་ཡིན་ནའི་ཨ་ནི་སེམས་ཀྱི་ཅིག་ག་ཚོད་རེད། ད་སེམས་ཀྱི་ཞི་བདེ་སྒྲུབ་པའི་ད་གང་ལྟར་ཡིན་དངོས་པོའི་ཡར་རྒྱས་སྒྲུབ་པ་དང་ཨ་ནི་སེམས་ཀྱི་ཞི་བདེ་སྒྲུབ་པའི་གཉིས་ཚོགས་ལ་བྱུང་བ་ཡིན་ན་འཛམ་བུ་གླིང་ཞི་བདེ་ཡོང་གི་རེད་པ་ཟེར་ནས་སྐྱབས་མགོན་རིན་པོ་ཆེ་དེ་འདྲའི་བཀའ་གནང་གི་འདུག་བ། ད་དེ་གནད་འགག་ཆེན་པོ་ཞེ་པོ་ཅིག་དེ་དང་འབྲེལ་ནས་སྐྱབས་མགོན་རིན་པོ་ཆེ་དེ་རིང་སང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཞེས་ད་ཚན་རིག་འདི་སློབ་སྦྱོང་ཞུ་དགོས་ཀྱི་ཡོད་པ་བྱས་ན། ཨ་ནི་ཅིག་ལྟ་གྲུབ་ཡིན་པ་ཡིན་ནའི་ལྟ་གྲུབ་དེ་ནི་ཆོས་ནས་གསུངས་པ་རེད་ཟེར་དེ་མ་ཡིན་པ། དངོས་གནས་ཚུལ་དང་མཐུན་པ་བྱས་ནས་ཨ་ནི་རྣམ་དཔྱོད་བེད་སྤྱོད་བཏང་བྱས། ལྟ་གྲུབ་ཀྱི་རིམ་པ་དེ་ཚོ་སློབ་སྦྱོང་དེ་ཚོ་སྤྲད་ནས་ཨ་ནི་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཟེར་ཞིང་། Secular Universal Ethics སྔོན་མ་ཡིན་པ་ཡིན་ན་Secular Ethics གསུངས་པ་རེད། བར་སྐབས་ཅིག་ནས་Secular Ethics ཟེར་དུས་ཡང་ཅིག་ཆོས་ཁས་ལེན་མཁན་མང་པོ་ཅིག་གིས་ད་འདི་བ་ཚོས་ཆོས་དང་ཨ་ནི་མི་མཐུན་པ་ཞིག་བ་ཁོ་ན་ཅིག་ཆགས་ཀྱི་འདུག་བྱས་འདུག་ཨ་ནི་ཡང་འདི་ཡང་སངས་རྒྱས་ད་ནི་སྐྱབས་མགོན་རིན་པོ་ཆེ་གིས་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་གསུང་ཡས་དེ་གིས་ཆོས་ཕར་ཆོས་ལ་དགག་པ་བརྒྱབ་པའི་སྐད་ཆ་མ་རེད། ཆོས་ཁས་ལེན་པ་དང་མ་ལེན་པ་ཚང་མས་ལག་ལེན་བསྟར་ཐུབ་ཡས་ཅིག་རེད་ཅེས་འོ་དེ་འདྲ་ཞིག་བཀའ་གནང་གི་ཡོད་པ་ཡིན་ཙང་། ཨ་ནི་ཅིག་ག་ཚོད་ད་ཕ་ནི་Universal Ethics ཟེར་ནས་ཨ་ནི་དེ་སྤྱི་མཐུན་གྱི་ད་འགྲོ་བ་མིའི་ཨ་ནི་དེ་སྤྱི་མཐུན་གྱི་ཨ་ནི་བཟང་སྤྱོད་གསུང་ཡས་ཅིག་འོ་དེ་འདྲ་ཞིག་བཀའ་གནང་ནས་ད་དེ་ད་ཁོ་རླབས་ཆེན་པོ་རེད་འདུག་བ། ང་རང་ཚོའི་ཚན་རིག་ཡིན་པ་ནས་འདྲ། ནང་པའི་ལྟ་གྲུབ་ཡིན་ནའི་ལྟ་གྲུབ་གང་དང་གང་ཡིན་པ་ཡིན་ནའི་ད་ནང་པའི་ལྟ་གྲུབ་གཅིག་པོ་ཚིག་མ་རེད། ནུབ་ཕྱོགས་པའི་ལྟ་གྲུབ་ཡོང་གི་ཡོད་རེད། རྒྱ་གར་ནང་ལོགས་ཡིན་པ་ནས་ཨ་ནི་ཅིག་མུ་སྟེགས་པའི་ལྟ་གྲུབ་འདྲ་མི་འདྲ་ཡོང་གི་ཡོད་རེད། ལྟ་གྲུབ་གང་དང་གང་ཡིན་པ་ནས་གང་ལྟར་འཛམ་བུ་གླིང་སྤྱི་ལ་སྨན་པའི་ཨ་ནི་ཞབས་འདེགས་སྒྲུབ་ཡ་ཞིག་དེ་འདྲ་ཞིག་སྒྲུབ་ཐུབ་པ་ནི་དཔེ་མི་སྲིད་ཡག་པོ་འདུག་བ། ལགས་སོ། ད་ཕལ་ཆེར་ད་ག་ཡིན། ཐུགས་རྗེ་གནང་། ལགས་སོ། ད་ཨ་ནི་རྣམ་པ་ཚོ་ཚང་མ་ལ་ངས་ཞུ་ཡ་དེ་ད་ག་མཚམས་བཞག་གི་ཡིན། ཨ་ནི་མཇུག་དེ་ལ་ཡང་དྲི་བ་དྲིས་ལན་ཏོག་ཙམ་ཡོད་འདུག་དྲི་བ་དེ་ངས་གང་ཤེས་ཅིག་ངས་ལན་འདེབས་ཞུ་ཐབས་ཞུ་གི་ཡིན། ཐུགས་རྗེ་གནང་། ཨོ་ད་དེ་ནས་ང་རང་ཚོའི་སྐུ་མགྲོན་མཆོག་གིས་ག་སོ་རེད། ད་ནང་པའི་ལྟ་གྲུབ་དང་།